རྒྱན་དུ་བཀུར་དམ་པའི་ཆོས་མཆོག་འགྱུར་དང་། གཞན་པ་ང་ཚོས་ རྗེས་སུ་བདག་འགྲོ། འདིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས་སུ། གཞན་དོན་རྫོགས་བྱང་ཐོབ་བྱའི་ཕྱིར། ཟག་མེད་རྒྱུན་མཐའི་ལམ་པར་བགྱི། བླ་མ་སངས་རྒྱས་ཆོས་ཚོགས། བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་རྫོགས་བྱང་ཐོབ་བྱའི་ཕྱིར། ཟག་མེད་ལམ་པར། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་ཐོབ་བྱའི་ཕྱིར། ཟག་མེད་རྒྱུན་མཐའི་ལམ་པར་བགྱི། རང་མདུན་ནམ་མཁར་ཡིད་འཕྲོག་པའི། མཆོད་སྤྲིན་རྒྱ་འཁྲིགས་པའི་དབུས། པད་ཟླའི་གདན་ལ་སྐད་ཅིག་རྗེ་བཙུན་པདྨ་འཇམ་པའི་དབྱངས། སྐུ་མདོག་གསེར་གྱི་ལྷུན། ཞལ་གསུམ་དགྱེས་བཞད་ལང་ཚོ་འབར། ངོ་མཚར་མཚན་དཔེའི་ཕུང་པོ་འབར། ཞལ་གཅིག་ཕྱག་བཞི་དང་པོ། ཤེས་རབ་རལ་གྲི་འདྲེན་པ་དང་། འོག་མས་ཐབས་ཤེས་མདའ་གཞུ་བསྣམས། ཟླ་བའི་རྒྱབ་ཡོལ་ལ་བརྟེན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། སྣ་ཚོགས་དར་གྱི་ཤམ་ཐབས་དང་། རིན་ཟུར་པའི་ཨུཏྤ་ལ་གནས་པའི། མི་བསྐྱོད་རིགས་ཀྱི་བདག་པོར་བརྗིད། མཁའ་ལ་དབང་པོ་ཞུ་དག་ནང་དུ་ཟུང་འཇུག་ཡེ་ཤེས་སྐུ། མངོན་སུམ་བཞིན་གསལ་བར་གྱུར། ཨེ་མ་སངས་རྒྱས་བྱང་སེམས་དང་། ཉན་ཐོས་ཚངས་པ་སོགས། སྲིད་ཞི་མཉམ་གྱུར་བྱིན་གྱིས་སྐུ། འཇམ་དབྱེར་མེད་ཕྱིར་མཐའ་ཡས་རྗེས་བཟུང་བའི། མཚན་དང་སྐུ་ཡི་མགོན་པོ། ཡོན་ཏན་མཁའ་དང་མཉམ་གྱུར་པར། མི་ཕྱེད་ང་རྒྱལ་ནོར་བུ་ཏམ་བུ་ར། ཡེ་ཤེས་གླུ་ཆེན་འཇམ་པར་དགྱེས། རྡོ་རྗེའི་མཚན་འདི་ཡང་དག་པར་བརྗོད་པས། སྐྱེ་འཆི་ནད་པའི་རྒྱུད་འགུགས་པའི། མདོ་ནས་འོད་ཟེར་དཔག་ཡས་པ། ས་གསུམ་ཁྱབ་པར་རབ་ཏུ་སྤྲོས། བདག་དང་ཡིད་ཐམས་ཅད་ཀྱི། ཐོག་མེད་ནས་བསགས་སྡིག་ཏོ་དང་། སྒྲིབ་གཉིས་མུན་པ་ཀུན་སངས། ཇི་ལྟ་ཇི་སྙེད་ཤེས་བྱ། བློ་སྦྱོང་པདྨ་རྒྱས་པར་འགྱུར། རྒྱ་གར་རྒྱུད་དུ་ཨཱརྱ་མཉྫུ་ཤྲཱི། ནང་པ་སངས་རྒྱས་བསྟན་པའི་རྒྱན་དུ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད། གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་རྒྱལ། པདྨ་དཀར་པོ་དགྱེས་སྤྲིན་ཆེན། པདྨ་དགྱེས་སྤྲིན་ཞལ་མངའ་བ། རང་གི་ལམ་གྱི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ་བྱེད་པ། ཁྲོ་གཉེར་རིམ་པ་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་འདུལ་བ་འདུལ་དམ་པ་ཆེ། རྡོ་རྗེ་འཛིན་མ་རབ་འགྲོ་བ། རང་གི་གསོལ་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་ཀྱིས་འགྲོ་དོན་བྱེད་པའི་ཕྱིར། ཁ་སྐོང་རངས་པའི་བསམ་པ་ཆེ། གྲུབ་པའི་གསུང་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ལུས་ལྡན་རྣམས་ལ་ལན་གཅིག་ཏུ། བདེ་ཆེན་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུད་དེ་འདི་སྐད་གསོལ། ཁྱབ་བདག་དོན་དུ་ལ་ཐུགས་བརྩེ་ཕྱིར། ཉེ་ཅི་ནས་བདག་ཏུ་མཛོད། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་ཁམས་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་ཐམས་ཅད་ཆེན་པོ་འདི་ཉིད་ཀྱི། དབང་པོ་བསམ་པ་མཁྱེན་མཆོག་གིས། བཅོམ་ལྡན་འདས་ནི་ཡེ་ཤེས་སྐུ། རྫོགས་ལྡན་ཆེན་པོ་ཚིག་གི། ཡེ་ཤེས་ཀུན་འདུས་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། མིང་ནི་ཡང་དག་བརྗོད་པའི་མཆོག། དོན་བསམ་དོན་ནི་རྒྱལ། ཐོག་མེད་བར་དུ་མཐར་གྱིས་པ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་ཡང་དང་ཡང་དུ་གསུང་བ། རྒྱུ་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔའ་མོ་རྣམས་ཀྱི་བཀའ་བཞིན་དུ། བློ་ལ་གང་ལ་ཤིན་ཏུ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་ཉིད་དུ་གྱུར་ཅིག་ངེས་པར་འབྱུང་བའི་བར་དུ་ནི། བདག་གི་བསམ་པ་བརྟན་པོས། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་མི་ཁྱབ་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་དུ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་རིན་ཆེན་ཡངས་པ་བརྐྱང་མཛད། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། གདུལ་བྱ་སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱང་བར་བགྱི། བཅོམ་ལྡན་འདས། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་སླར་གསུངས་པ། སྙིང་རྗེ་འགྲོ་ལ་ཕན་པའི་དོན་དུ། ཡེ་ཤེས་བློ་ཅན་འཇོམས་པར་བགྱི། མིང་ཆེན་དོན་ཆེ་བ། དག་པར་བྱེད་ཅིང་བདེ་རྩ་བ། ངག་ལས་སྙན་པར་མཚོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལ། གསང་བའི་བདག་པོ་དེ་ཕྱིར་ཉོན། ཁྱོད་ནི་ལེགས་པར་བསྟན་པར་བྱ། ཁྱོད་ནི་ཚིགས་བཅད་གཉིས་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་ཤེས། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིན་ཆེན་ཐམས་ཅད། གསང་སྔགས་རིག་སྔགས་འཆང་བའི་རིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་ཆེན་དང་། ཕྱག་རྒྱ་ཆེན་པོ་རིགས་མཆོག་རིགས་ཆེན་མཆོག་ཏུ་གཤེགས་པས་ནི། ཚིག་གི་བདག་པོ་ཚིག་མཆོག་ཆེ། གསང་རྒྱལ་པོ་འགྲོ་དོན་ཉེས་ཚོགས་མེད་པར་འགྱུར་བ་དང་། མི་བསྐྱོད་ཅེས་དེ་གསུངས་པ། ཨ་ཨ་ཨི་ཨི་ཨུ་ཨེ་ཨའི་ཨོ་ཨམ། ས་ཏེ་དོ་རི་ཏེ་ཛ་ན་མུ་ཏེ་ར་ཧ་བུདྡྷ་བུདྡྷ་ན་ཏེ་དྷ་ཝརྡྷ་ན་ཨོཾ་བཛྲ་ཏེ་ཀིན་ཏུ་ཁ་ཙ་པཉྩ་ཛ་ན་མུརྡྷ་ཡེ་ཛ་ན་ཀ་ཡ་བ་ཀི་ཤྭ་ར་ཨ་ར་པ་ཙ་ན་ཡ་ཏེ་ན་མོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ཨ་ལས་ཨ་ནི་ཡེ་འགྲོ་ཀུན་གྱི་མཆོག་ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་འདི། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཚིག་གང་སྤྱོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། སྤྱོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་གཏི་མུག་སེལ། སྤྱོད་པ་ཆེན་པོ་ཁྲོ་བོ་ཆེ། ཁྲོ་བོ་ཆེན་པོ་དགྲ་ཆེ་བ། ཆེན་པོ་ཐམས་ཅད་སེལ་བར་བྱེད། བདེ་བ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ་ཆེ། གཟུགས་ཆེ་ལུས་ཀྱང་ཆེ་བ་འདི། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་མཚོན་ཆེན་འཆང་བ་འདི། ཉོན་མོངས་ཆེན་པོ་ལྕགས་ཀྱུ་ཆེ། སྒྲ་ཆེན་སྙན་གྲགས་ཆེན་པོ་གསལ་བ། ཁྱད་པར་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མི་འཁྲུགས་ཆེ། སྦྱིན་བདག་ཆེན་པོ་གཙོ་བོ་འདི། མཚོན་ཆེན་པོ་འཆང་བའི། གསོད་ཅིང་འཆང་བ་བརྟན་པ་པོ། བརྩོན་འགྲུས་ཆེན་པོ་རྟུལ་བ་ཡིན། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་སྟོབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་ཆེན་ཆེན་པོ་ཐབས། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། གཟུགས་ཅན་མགྱོགས་པ་ཆེན་པོ་འདི། རྫུ་འཕྲུལ་ཆེན་པོ་ཆེ་དྲག་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་པའི་རི་བོ་ཆེན་པོ་འཇོམས། འཁྲིག་ཅན་རྡོ་རྗེ་ཆེན་པོ། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཇིགས་ཆེན་འཇིགས་པ། མགོན་པོ་རིགས་མཆོག་ཆེན་པོ་འདི། བླ་མ་གསང་སྔགས་ཆེ་བའི་མཆོག་འདེགས་པ། འདེགས་པ་ཆེན་པོ་མཚོ་རྒྱལ། སངས་རྒྱས་རྣམ་པར་སྣང་མཛད་ཆེ། རྟོགས་པ་ཆེན་པོ་ཐོབ་ཅིང་སངས་རྒྱས། ཕ་རོལ་ཕྱིན་མཆོག་དམ་པ་འདི། ཕ་རོལ་ཕྱིན་པ་ཆོས་ལ་གནས། ཕ་རོལ་ཕྱིན་མཆོག་དག་པ་འདི། ཕ་རོལ་ཕྱིན་པ་ཆོས། མགོན་པོ་ས་བཅུ་དབང་ཕྱུག་འདི། ས་བཅུ་ལམ་ན་གནས་པ་པོ། ཤེས་མཆོག་རྣམ་དག་བདག་ཉིད་ཆེ། ཤེས་མཆོག་རྣམ་དག་འཆང་བ། རྣམ་པ་ཆེན་པོ་དོན་མཆོག་འདི། ཐུབ་དབང་ཐུབ་མཆོག་སྐྱབས་ཀྱི་བདག་ཀུན་གྱི་མ་ལུས་མཁྱེན། རྣམ་མཁྱེན་དབང་དུ་བྱེད་པ་པོ། ཐོག་མ་མེད་པ་སྤྲོས་མེད་བདག་བདེ་གཤེགས་ཉིད་དང་བདག་གི་བདག་བདེན་པར་ བདེ་སྐྱིད་མེད་པ་འདི་བཞིན། ཉེས་ཚོགས་མེད་དང་གཉིས་མེད་ལྡན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་མི་འཇིགས་ཅན། ཀུན་ཏུ་དེ་བཞིན་གཤེགས་པ་ཡི་ལྟར་འགྱུར། རྒྱལ་བ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་གཙོ། ཚོགས་ཀྱི་གཙོ་དང་དབང་དང་ལྡན། རྡོ་རྗེ་འཆད་པར་འཛིན་པ་འདི། ཚོགས་ཀྱི་ཞིང་གི་འབྲིང་མེད། ཚིག་གི་ཚིག་ན་མ་མཁས་པ། ཚིག་ལ་དབང་བསྒྱུར་ཚིག་མཐའ་ཡས། ཚིག་བསྟན་པ་ན་ནི། ཕྱིར་ནི་སྟོན་པ་པོ། ཕྱིར་མི་ལྡོག་པ་ཕྱིར་མི་འོང་། དྲི་མ་རང་རྒྱལ་བསེ་རུ་ཙམ། ངེས་ཀྱང་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་རྒྱུ་གཅིག་པུ། དགེ་སློང་ཐམས་ཅད་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ་ཐོབ། བདེ་བ་གཉིས་མེད་གཅིག་མེད་དུ། གསལ་བར་གྱུར་པ་ཉོན་མོངས། རིག་པའི་གདངས་ནི་སྐམ་པར་ལྡན། དེ་བཞིན་འཇིག་རྟེན་རིག་པའི་མཆོག། བདག་གིར་མི་འཛིན་ངར་མི་འཛིན། འཁོར་བའི་ཕ་རོལ་མཐར་ཕྱིན་པ། རྒྱལ་བ་ཆེན་པོའི་ཁམས་སར་གནས། ཤེས་པ་འབའ་ཞིག་ཉེར་གསལ་བ། ཤེས་རབ་མཚོན་གྱིས་རྣམ་བཅོམ་པ། ཐམས་ཅད་ཕྱག་རྒྱ་གསལ་བར་ལྡན། འཇིག་རྟེན་སྣང་བར་བྱེད་པའི། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་དུ་བསམ་པ་འགྲུབ་པ་འདི། ཀུན་རྣམ་པར་མི་རྟོག་དབྱིངས། ཆོས་ཀྱི་དམ་པ་ཟད་མེད་ཀྱི། བསོད་ནམས་ལྡན་པ་བསོད་ནམས་ཚོགས། ལྡན་པ་ཡིན། རྣམ་པ་ཀུན་ཏུ་རྣམ་སྦྱར་ཞིང་། བསམ་གཏན་བསམ་བྱ་བློ་སྦྱོང་ནི། སོ་སོ་རང་རིག་མི་གཡོ་བ། ཆོས་ཀྱི་དང་པོ་སྐུ་གསུམ་འཆང་། སངས་རྒྱས་ཀུན་གྱི་བདག་ཉིད་ཅན། སྐྱབས་དང་ཡེ་ཤེས་ལྔ་ཡི་བདག། སངས་རྒྱས་ལྔ་དང་ཅོད་པན་ཆེ། སྤྱན་སྔར་ཆགས་པ་མེད་པ་འཆང་། སངས་རྒྱས་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་ཆོས། ཤེས་པ་སྐྱེ་གནས་མེད། ཆོས་ཀྱང་འབྱུང་བ་འཛིན་པ་འཛིན། འཇིགས་པ་དང་བྲལ་རྡོ་རྗེ་བདག། སྐྱེས་མ་ཐག་ཏུ་འགྲོ་བའི་བདག། ནམ་མཁའ་ལས་ཀྱང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་དཔུང་། འོད་ཆེན་རྣམ་པར་སྣང་བར་བྱེད། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གསལ་བྱེད་ལྔ་མཆོག་ལྔ་དང་རིགས་ལྔ་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་གྱི། མཚོ་ལྟར་ཆེན་པོ་རྨད་བྱུང་མཚོ། རྣམས་ཀྱི་བདག་པོ་སྣ་ཚོགས་ལྡན། སངས་རྒྱས་སྐུ་ཡི་ཐུབ་དབང་དགའ་བའི་མིག་དང་ལྡན། ནགས་ཚལ་སྲོག་ཆེན་སྐྱེད་པ་པོ། མཆོད་སྦྱིན་བྱེད་པ་དྲང་སྲོང་ཆེ། རིགས་གསུམ་འཆང་བ་གསང་སྔགས། དམ་ཚིག་ཆེན་པོ་གསང་སྔགས་འཛིན། མཚོ་འདོད་ཡོན་ཆགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞབས། རྡོ་རྗེ་ལྕགས་ཀྱུ་ཞགས་པ། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། འགྲོ་རྒྱལ་པོ་འདུལ་སྒྲོལ་བྱེད། མི་འཁྲུགས་ལྷ་གྲུབ་ཐོབ་དང་། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་ཅན་པོ། གཤིན་རྗེ་གཤེད་པོ་བགེགས་ཀྱི་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་པར་བྱེད། རྡོ་རྗེ་དྲག་པོ་རྡོ་རྗེ་ཉིད། སྒྱུ་འཕྲུལ་རྡོ་རྗེ་ཚོམ་བུ། རྡོ་རྗེ་ལས་ཀྱི་རྡོ་རྗེ་བདག། རྡོ་རྗེ་སྙིང་པོ་མཁའ་འགྲོ་བ། མི་ཡི་གླང་ཆེན་ཀུན་ལས་མགོ་བཙུན། དྲག་ཅིང་ཧ་ཞེས་སྒྲོག་པ། ཧི་ཧི་ཞེས་སྒྲོག་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཆེ་སྒྲོག། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས། མཚོན་དོན་རྡོ་རྗེ་མ་ལུས་བྱེད། རྡོ་རྗེ་ཀུན་བཟང་གཅིག་པུ་ཡོད། རྡོ་རྗེ་འབར་བ་མེད་པའི་སྲས། སྒྲ་དབྱངས་རྡོ་རྗེ་འབར་བ་འདི། རྡོ་རྗེ་འབེབས་པ་འབེབས་པ་ཆེ། མེ་ལྕེ་དཔའ་འདི་རྡོ་རྗེ་མེ། འདི་ནི་རྡོ་རྗེ་དཔའ་བོའི་སྤྱན། རྡོ་རྗེ་འབུམ་ནི་གཅིག་པུའི་ལུས། སེམས་དཔའ་རྡོ་རྗེ་སྙིང་པོ་འབག་པ་སྤྲས། རྡོ་རྗེ་དྲན་དུ་དཔལ་དང་ལྡན། རྡོ་རྗེ་མགྱིན་ནི་མགྱིན་པ། གད་རྒྱངས་ཧ་ཧ་ངེས་པར་འགྲོ། ཡིད་ཀྱི་འགྲུབ་པ་རྡོ་རྗེ་སྒྲ། འཇམ་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་གཅིག་པ། ནམ་མཁའི་མཐའ་ལས་སྒྲ་སྒྲོག་པ། སྒྲ་དང་ལྡན་པ་རྣམས་ཀྱི་མཆོག། ཡང་དག་མཐའ་ནི་བདེ་ཆེན་ཉིད། ཡང་དག་མཐའ་དེ་ཡི་གེ། སྟོང་ཉིད་མར་ཡོད་ཁྱུ་མཆོག་འདི། ཟབ་ཅིང་རྒྱ་ཆེན་སྒྲ་སྒྲོག་པ། ཆོས་ཀྱི་དུང་སྟེ་སྒྲ་ཆེན་ལྡན། མི་གནས་མྱ་ངན་འདས་པ་པོ། ཆོས་ཀྱི་ཆོས་ཀྱི་ངོ་བོ། གཟུགས་མེད་གཟུགས་དང་ལྡན་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་དཔལ། གཟུགས་ཉིད་མ་ལུས་འཆང་བ། མཚུངས་པ་མེད་ཅིང་བྱེད་པ་འདྲ། ཁམས་གསུམ་དབང་ཕྱུག་ཆེན་པོ་འདི། འཕགས་ལ་ཤིན་ཏུ་མཐོ་ལ་གནས། དར་པ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ན་གཞོན་ལུས་ཆེ། གནས་བརྟན་གྱི་མཚན་འཆང་བ། འདོད་དགུ་འཇིག་རྟེན་གསུམ་ན། ཚིག་ཆེན་བཞི་ལས་སློབ་དཔོན་བསྟེན། ཚིག་ཆེན་སློབ་དཔོན་འཇིགས་པ་མེད། དཀོན་མཆོག་ཚིག་ཆེན་ཡིད་གཅུགས་པ། སྐྱབས་དང་སྐྱོབ་པ་བླ་ན་མེད། རྣམ་མཁྱེན་ཐམས་ཅད་མཁྱེན་པའི་ཡེ་ཤེས་རྫོགས། མ་རིག་སྒོ་ང་སྦུབས་འབྱིན་པ། སྲིད་པའི་དྲ་བ་འཇོམས་པ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་འབབ་པར་མཛད། ཡེ་ཤེས་དབང་བསྐུར་ཅོད་པན་ཆེ། རྫོགས་པའི་སངས་རྒྱས་རྒྱུན་དུ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་ཚན་བདག་ཡུལ་འགྲོ་ཙམ་དུ། འདོད་པ་ཀུན་ལས་ངེས་པར་འགྲོ། མཁའ་ལྟར་ཉིད་ལ་གནས། ཉོན་མོངས་སྒྲིབ་པ་ཀུན་ལས་འདས། དུས་གསུམ་དུ་ནི་འདོགས་པ་པོ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་ཆོས་ཀྱི་རྣམ་མཁྱེན། ཉོན་མོངས་ཀུན་ལས་རྣམ་གྲོལ་བ། རྣམ་མཁྱེན་ལམ་ལ་རབ་གནས་པ། ཡེ་ཤེས་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི། བུམ་པ་བཟང་པོ་སྤྱོད་པའི་མཆོག། བྱེད་པོ་སེམས་ཅན་ཀུན་དོན་བྱེད། ཕན་འདོད་སེམས་ཅན་ཉིད་ཆེན་པོ། བཟང་ངན་ཤེས་ཤིང་འདུ་བྱེད་བློ། རྒྱབ་ཏུ་དམ་ཤེས་དམ་ཚིག་ལྡན། འདུ་བྱེད་སེམས་ལྡན་གསུམ་ལ་བརྒྱན་པ་པོ། ཡོན་ཏན་བདེ་གཤེགས་ཡོན་ཏན་ཆོས། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་སྐྱོང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས་ཡིན། དབུ་ཆེན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་འདི། འཁོར་འདས་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་གྲགས་བདག་གཙོ་བོ་ནི། སྐྱབས་ཀྱི་དམ་པ་སྐྱབས་སུ། ལྟུང་བ་ཚུད་པའི་སྔགས་དང་ནི། ཚུད་པའི་སྔགས་པ་མེད་དོ། སྐུ་གདུང་རྡོ་རྗེ་ཆེན་པོ་འབར། གཙང་པོར་འབྱོན་པ་རྡོ་རྗེ་འཆང་། དགའ་སྟོན་དར་ཞིང་དཀའ་ཐུབ་ཆེ། གཙང་ནི་དམ་པ་གཽ་ཏམ། བྲམ་ཟེ་གཙང་པ་གཙང་པར་བྱེད། མྱ་ངན་འདས་པའི་གཙང་པ། འགྲོ་བ་ཐར་པ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཆེན་མྱ་ངན་འདས། ལེགས་པར་མྱ་ངན་འདས་དང་ཉིད། འདས་དུ་སེལ་བ་མཐའ་གྱུར་པ། ཕྱག་ན་ལུས་ན་འདས། ཐུབ་པ་མེད་པ་དཔེ་མེད་པ། མི་མངའ་མི་མངའ་ཟག་བཅས་མེད། མི་འགྱུར་ཁོ་ཉིད། ཁྲག་ཆེན་ས་བོན་ས་བོན་འདྲ། འདུ་མེད་འདུ་འདྲ་འདྲེས་པ་མེད། གཉིས་མེད་སྤངས་པ་སྐྱེ་མེད་པ། ཤིན་ཏུ་སྲིད་པ་སྲིད་པའི་མཐའ། ཡེ་ཤེས་ཀུན་རིག་དམ་པ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་གཉིས་མེད་ཚོགས་སྦྱང་བ་རྣམས། ཡེ་ཤེས་མེ་ཆེན་མེ། ཡེ་ཤེས་བློ་ཆེན་བདེ་གཤེགས། ཚིག་གི་དབང་ཕྱུག་དམར་བ་ཆེ། དམར་བའི་དམ་པ་མཆོག་གི་ནི། དམར་བའི་སེམས་ཀྱིས་ཚུགས་པ། ཀུན་ཏུ་ཟླ་བའི་ལྗོངས་སུ་དགའ། གཟི་བྱིན་ཕྲེང་བ་ལྟ་ན་སྡུག། འོད་ཟེར་ལག་ན་འོད་འབར་སྣང་བ་པོ། མེ་འབར་ཅེས་བྱ་རྩ་བ་མཛེས། གསུང་ངོ་སྦྱིན་པ་བླ་ན་མེད། མེ་ལྷ་མ་ལུས་འཇོམས་པའི་ཞིང་། ཉོན་མོངས་ནད་ཀྱི་དགྲ་ཆེ་བ། སྡུག་ཀུན་འཛིན་ཏེ་གསུམ་པོ་ཆོད་པ། ཆོས་ཀྱི་ནམ་མཁའ་མཐར་ཐུག་པ། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས། འགྲོ་རྣམས་ཐུགས་རྗེས་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཆེ། དཔལ་ལྡན་པདྨ་གར་གྱི་མདོག། ཁྱབ་བདག་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ་ཆེ། རྡོ་རྗེ་འཛིན་ཏེ་དབང་ཕྱུག་ཀུན་གྱི་རྡོ་རྗེ་འཆང་བ་ཀུན་གྱི་སངས་རྒྱས་ཀུན་གྱི་མདོ་བྱ་བ། སངས་རྒྱས་ཀུན་གྱི་མདོ་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་ཆོས་འཛིན་པ་ལས། སངས་རྒྱས་པདྨ་རྒྱས། ཀུན་གྱི་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་འཇིགས་སྐྲག་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་500། རྡོ་རྗེ་ཡིད་ཀྱི་མཆོག་ལྡན་རྣམ་པར་དག། སྡིག་པ་ཆེན་པོ་སྡུག་བསྔལ་ཆེ། མཚོན་ཆ་ཆེན་པོ་རྡོ་རྗེ་ཆེ། རྡོ་རྗེ་ཟབ་མོ་འཛིན་ན་མཛེས། རྡོ་རྗེ་ལུས་ཅན་དོན་ཕྱིར། ཕ་རོལ་ཕྱིན་པ་ཀུན་རྫོགས་པ། སངས་ཀུན་གྱི་རྒྱན་དང་། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་ཟླ་བའི་བཟང་། ཚུལ་མཚོན་འཇིགས་སྐྲག་འདྲ་བ། ཡེ་ཤེས་ཀུན་ནས་བདག་པོ་མཆོག། རྡོ་རྗེ་འདི་ནི་མ་ལུས་པ། ཡེ་ཤེས་ཀུན་རྫོགས་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲུབ་པར་མཛད། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་མཛད། སྐྱེ་མེད་ཆོས་ལྡན་སྣ་ཚོགས་ལྡན། ཆོས་ཀྱི་དངོས་པོ་ཉིད་འཆང་བ། ཤེས་རབ་ སྐད་ཅིག་ལ། ཆོས་ཉིད་ཁོང་དུ་ཆུད་པ་འཆང་། ཆོས་ཀྱི་མངོན་པར་རྟོགས་པ་འདི། ཐོབ་པ་བློ་ཆོས་ཀྱི་མི་གཡོ་རབ་ཏུ་དང་བའི་མདངས། མི་བྱེད་འོད། འདོད་པའི་བདེ་འགྲོ་དམ་པ་འདི། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ་བྱེད། ཉོན་མོངས་གཡུལ་དུ་འཇིགས་པ་བ། མི་བསྐྱོད་དགྲ་ཡི་དྲེགས་པ། བློ་ལྡན་རྒྱལ་བྱ་དཔལ་དང་འདི། བདེན་པའི་མིག་ཏུ་སོ་འཆང་བ། ལག་པའི་རྒྱུག་པ་བརྒྱ་བསྐྱོད་ཅིང་། བསྐུམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་དགའ་བྱེད། ས་ཡི་དཀྱིལ་འཁོར་ཞི་བའི་རྒྱུ། རྐང་པ་ཡ་བཅས་མཐིལ་གྱིས་ནི། གང་འདི་སྲིན་པོ་ཁྱུང་གིས་ཀྱང་། ཚངས་པའི་ཡུལ་ས་ཚིག་ནས་ནི། དོན་ཆེན་ཉིན་མོའི་ཆོས་རྒྱལ་འདི། དམ་རྣམ་རྟོག་སྣ་ཚོགས་གཟུགས་སྟོན་བྱེད། སེམས་དང་རྣམ་ཤེས་རྒྱུད་དང་ལྡན། ལམ་ལ་དགའ། སྟོང་པ་ཉིད་དགའ་ཆོས་ཀྱི་བློ། སྲིད་པའི་འདོད་ཆགས་སོགས་སྤངས་པར། སྲིད་གསུམ་དགའ་བ་ཆེན་པོ། སྤྲིན་དཀར་ཟླ་བ་བཞིན་དུ་དཀར། འོད་ཟེར་སྟོན་ཀའི་ཟླ་བའི་དཀྱིལ། སྲིན་མོ་སྤྱོད་པའི་བཟང་པོ་སྟོན་ཀའི་ཚེ། དགྲ་བཅོམ་ཐུབ་དཀའ་ཆེན་པོ་ཞབས། ནོར་བུ་ཆེན་པོ་འོད་ཆེན་པོ། སངས་རྒྱས་སྤྲུལ་པའི་རྒྱན་དང་། མཛེས་ལྡན་རྐང་བརྒྱ་ཀུན་མཁྱེན་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ཏེ། འདི་ཉིད་འདྲེན་པ་ཆེན་པོས་འཆང་། འདྲེན་པ་ཆེན་པོའི་ཏིང་འཛིན། བྱང་ཆུབ་ཡན་ལག་མེ་ཏོག་འབུལ། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོ་རེག། ཡང་དག་བསམ་གྱིས་ལམ་རིག་པ། སེམས་ཅན་ཀུན་གྱི། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་ལྟར་སྤྱོད། སེམས་ཅན་ཀུན་གྱི་དབང་དུ་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དང་འདི་ཉིད། རྣམ་དག་ཕུང་པོ་ལྔ་སྦྱང་བ། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་པར་ལམ་ལ་གནས། ངེས་པར་འབྱུང་བ་ཀུན་ལྡན། ཡན་ལག་12ཟས་གཙང་འདོད། དག་པ་རྣམ་གཉིས་12ཀྱང་། བདེ་ཆེན་ཚོགས་ཀྱི་རྣམ་པ་ཅན། ཞེས་པ། རྟོགས་པ་འབྱུང་། བདུན་ལྡན་རྣམ་པ་12འདི། གནས་ཉིད་རྣམ་པ་16རེག། རྣམ་པ་20བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན། སྐད་ཅིག་ཐམས་ཅད་མངོན་པར་འདུ། སེམས་ཅན་ཀུན་གྱི་དོན་གྱི། ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་ཐུབ་པ་པོ། དད་པ་གསུམ་གྱིས་ངེས་འབྱུང་ལ། ཐེག་པ་ཆེན་གྱི་འབྲས་བུར་གནས། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་སྒོམ་པ་ལས་བྱུང་བ། ཉོན་མོངས་ཉེ་བར་འཁོར་ཉོན་མོངས། བག་ཆགས་བཅས་པ་བརྟན་པ། སྙིང་རྗེ་ཆེ་དང་ཤེས་རབ་དང་། འདུལ་བའི་འགྲོ་བའི་དོན་བྱེད་པ། བདེ་གཤེགས་ཀུན་གྱི་བདེན་པ་ཆེ། རྣམ་ཤེས་འདི་ནི་འགག་པར་བྱེད། སེམས་ཅན་ཀུན་གྱི་ཡིད་ལ། སེམས་ཅན་ཀུན་གྱི་ཡིད་རིག་པ། སེམས་ཅན་ཀུན་གྱི་ཡིད་ལ་གནས། དེ་དག་སེམས་དང་མཐུན་པར་འཇུག། སེམས་ཅན་ཀུན་གྱི་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་ཀྱི། གྲུབ་པ་ཐམས་ཅད་འགྲུབ་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། ཀུན་ཏུ་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་ནི་འདི་ཙམ་དུ། སྐྱེ་མཆེད་ཐམས་ཅད་བྱེ་བྲག་ཕྱེད། སྐྱེ་མཆེད། སངས་རྒྱས་ཀུན་གྱི་རང་བཞིན་ཅན། ལུས་མེད་ལུས་ལྡན་ལུས། ཀུན་ཏུ་འདུད། ནོར་བུ་ཆེན་པོ་རིན་ཆེན་མདོག། སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་རེ་གསུམ་པ། གསང་སྔགས་དོན་དུ་བསྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་བརྒྱད། རྣམ་པ་རྣམ་པ་མེད། 16ཆོས་ཀྱི་ཐིག་ལེ་ཆེན། ཡན་ལག་མེད་པའི་ཚིག་ལས་འདས། བསམ་གཏན་བཞི་པོ་རྩེ་མོ་ཅན། བསམ་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་ཀྱི་ཀུན་གྱི། སྤྲུལ་པའི་སྐུ་དང་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་འཆང་། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད། རྒྱ་ཆེན་འགྲོ་བའི་དོན་བྱེད་པ། ལྷ་ཡི་དབང་པོ་ལྷ་ཡི། བཅོམ་ཆེན་བཅོམ་བྱེད་དབང་ཕྱུག་རྗེ། སྲིད་པའི་མགོན་པོ་ལས་དགའ་བ། གཏུམ་པོ་ཆེ་བོ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་སྒྲོག་པ། ཆོས་ཀྱི་སྦྱིན་བདག་ཆེ་བ། བྱམས་པའི་སྒོ་ཆེན་ཕྱེ་བ་འདི། སྙིང་རྗེ་ཡིས་ནི་ཡར་ལས་འགོད། ཤེས་རབ་རབ་ལྡན་ཟླ་བཞིན་དུ། ཉོན་མོངས་མུན་སེལ་ཡོངས། དཔའ་བོའི་མདུན་དྲང་བདུད་འདུལ་བ། བདུད་བཞིའི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན་སྒྲོན། མཆོད་ཡོན་བདེ་བའི་ཕྱག་གིས་ནི། རྟག་ཏུ་འདྲེན་པར་བྱ་བའི། འཁོར་ཀུན་འབྱེད་པར་བྱ་བའི་མཆོག། ཕྱག་བྱར་འོས་པ་བླ་མེད་རབ། འཇིག་རྟེན་གསུམ་པོ་སྒོམ་བྱེད་འགྲོ། མཁའ་ལྟར་མཐའ་མེད་རྣམས། རྫུ་འཕྲུལ་ཆེན་པོ། ཤེས་རབ་ཆེན་པོ་ཆེན་པོའི་བདག་ཤེས་རབ་ཀྱིས་ནི་འདི་ཉིད། བདག་རིག་ཤེས་རིག་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག་ཕན་ཕྱིར་འཁོར་ལོས་འདས་པ་འདི། ཤེས་དང་ཤེས་བྱའི་བདག་པོ། ཚོགས་པ་ཆོས་ཀྱི་སྦྱིན་བདག་ཅན། ཕྱག་རྒྱ་ཆེན་པོ་འདི་འཛིན་པ། འགྲོ་བའི་སྙིང་པོ། སྔོན་གྱི་སེམས་དཔའ་འགྲོ་རྣམས་ཀྱི། དོན་དམ་རྣམ་པར། དཔལ་ལྡན་འཇམ་དཔལ་ཀུན་བྱེད་པ། འཇམ་དཔལ་དཔའ་དང་ལྡན་པའི་མཆོག་མཆོག་སྦྱིན་མཐུ་ཆེན་ཁྱོད་ལ། ཡང་དག་མཐར་ཐུག་ཁྱོད་ལ། སྟོང་ཉིད་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོ་འཛིན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་སམ་བྷ་ཝ་བི་ཤུདྡྷ་མཉྫ་པྲ་ཏཱིཙྪ་པ་རི་ཤུདྡྷ་སརྦ་དྷརྨ་ཡ་དུཏ་སརྦ་ཏ་ཐཱ་ག་ཏ་ཛ་ན་ཁ་ཡ་མཉྫུ་ཤྲཱི་ཤུདྡྷ་མུ་པ་དྷ་ཡེ། ཨོཾ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝན་ཛ་ན་མུ་ཏེ་ཝ་གི་ཤ་ར་མ་ཧཱ་ཝ། སརྦ་དྷརྨ་ག་ག་ན་མ་ལེ་སུ་པ་རི་ཤུདྡྷ་དྷརྨ་ཏ་ཛ་ན་གརྦྷ་ཡ། དེ་ནས་དཔལ་ལྡན་རྡོ་རྗེ་འཆང་དགའ་ཞིང་གུས་པས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་འདས་ཉིད་ལ་ཕྱག་འཚལ། དེ་ནས་མགོན་པོ་ལག་ན་རྡོ་རྗེ། ལྷན་ཅིག་ཏུ་གསང་འདུས་ནས་ནི་ཚིག་འདི། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་གྲོལ་འབྲས་བུ་ཚང་བ་ཡི། འགྲོ་བ་བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་འདོད་པའི་འདུན་འཛིན་ཅིང་། སྒྱུ་འཕྲུལ་དྲ་བའི་ཚུལ་ལྡན་པ། ཟབ་ཅིང་ཡངས་ལ་རྒྱ་ཆེན་དོན། རྟེན་ཅིང་འབྲེལ་བའི་རྟེན་ཅིང་། སངས་རྒྱས་རྣམས་ཀྱི་ཡོན་ཏན། རྫོགས་པའི་སངས་རྒྱས་ཀུན་གྱི་ཡེ་ཤེས། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའ་དོན་དམ་པའི་མཚན་ཡང་དག་པར་རྫོགས་པ་བཅོམ་ལྡན་འདས་དེ་བཞིན་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ། དངོས་དང་ཡིད་ལས་བྱུང་བ་ཡི། ཀུན་བཟང་མཆོད་པའི་སྤྲིན་གྱིས། སྲིད་པ་མཐར་ཕྱིན་དེ་སྲིད་དུ། འཇམ་དཔལ་གཞོན་ནུ་ཉིད་གྱུར་ཅིག། ཨོཾ་ཨཱརྱ་མཉྫུ་ཤྲཱི་ཨརྒྷཾ་པཱདྱཾ་པུཥྤེ་ཤབྡ་པྲ་ཏཱིཙྪ། སྲས་བཅས་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཕུང་པོ་ཆེ་ལྡན་པ། སྲས་བཅས་ཀུན་གྱི་དཔལ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མགོན་པོ་ཁྱོད་ཀྱི་རྡོ་རྗེ་འཛིན། ཡང་དག་འདི་ནི་ཉེས་སྤོང་བར། དགྱེས་ཆེན་མཛེས་སོགས་གསང་བར་མཛད། གནས་སྐབས་སུ་ནི་ཐོས་བསམ་དང་། སྒོམ་པའི་བློ་གྲོས་རབ་རྒྱས། ཆེ་མཛེས་འཛུམ་ལ་མཚུངས་མེད་པའི། དམར་བའི་བྱིན་གྱིས་རློབས། ལྟར་དུ་ཤེས་དང་ཤེས་བྱ་ཀུན། མི་རྣམས་ནི་འགྲོ་རྣམས་འཇམ་དཔལ་བཤེས། གོ་འཕང་མཆོག་ལ་འགོད་གྱུར་ཅིག། བསོད་ནམས་སྒྲོན་འདྲ་འཇམ་པའི་དཔལ། བསྟན་སྐྱོང་ངང་ཚུལ་གྱི། སྣང་ཆ་ཤར་བའི་ཡེ་ཤེས་པ། རང་བཞིན་དབྱིངས་སུ་ཅན། བདེ་འགྲོ་བ་ལས་བྱུང་བ་ཡི། རྒྱལ་བ། འདི་ནི་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཞལ་མཐོང་བར་ཤོག། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། གོ་ལ་དོན་གྲུབ་མེད་ད་ལྟ། སེམས་མེད་བཀའ་དྲིན་ཆེ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ཨོཾ་སྭསྟི། སྤངས་རྟོགས་མཐར་ཕྱིན་ཡེ་ཤེས་ཆོས་ཀྱི་སྐུ། ངེས་པ་ལྔ་ལྡན་ལྷུན་གྲུབ་ལོངས་སྤྱོད་རྫོགས། སྟོང་ཉིད་མཐར་ཕྱིན་རྫོགས་པའི་སངས་རྒྱས་ཀྱི། བླ་མེད་སྟོན་པ་ཤཱཀྱ་སེང་གེར་འདུད། རྒྱལ་ཀུན་གསང་གསུམ་ཡོན་ཏན་གཅིག་བསྡུས་སྤྲུལ་པའི་རོལ་གར་ཅིར་ཡང་སྟོན། བསྟན་འགྲོའི་ཚེ་བའི་བདུད་དཔུང་ཀུན་འཇོམས་རྣམ་གྲོལ་དགེ་བའི་དཔལ་ལ་འགོད། སྔོན་སྨོན་བཟང་པོ་གངས་རིའི་ལྗོངས་སུ་དམ་ཆོས་སྣང་བའི་སྒྲོན་མེ་སྦར། སྙིགས་དུས་འགྲོ་ལ་བཀའ་དྲིན་ཟླ་མེད་ཨོ་རྒྱན་ཆེན་པོའི་ཞབས་ལ་འདུད། ཞེས་མཆོད་པར་བརྗོད་པས་མདུན་བསུས་ཏེ། གནས་མཆོག་མ་ག་དྷའི་ཞིང་ཞབས་ཤིང་དྲུང་གི་ཉེ་བར་རྙིང་མའི་སྨོན་ལམ་ཆེན་མོ་འདུ་ཁང་དབུ་འབྱེད་མཛད་སྒོ་དུས་བཟང་ཁྱད་པར་ཅན་གྱི་ཉིན་མོ་འདིར། གསང་ཆེན་སྔ་འགྱུར་འོད་གསལ་སྙིང་པོའི་བསྟན་པ་སྤྱི་དང་ཁྱད་པར་དུ་སྨོན་ལམ་ཆེན་མོའི་བཀའ་དྲིན་ཆེ་བའི་སྐྱབས་རྗེ་བླ་སྤྲུལ་མཁན་སློབ་སྔགས་གསུམ་རྣལ་འབྱོར་ཕོ་མོ་གྲྭ་བཙུན་འདུས་མང་ཡོངས་ཀྱིས། ཚོགས་ཁང་ཆེན་མོ་འདི་ཡི་སྐུ་འདྲ་ཡོངས་སུ་རྫོགས་པའི་སྦྱིན་བདག་ཞུ་རྒྱུའི་སྐལ་བཟང་བྱུང་བའི་ཐོག་འདུས་མང་ལ་མང་ཇ་རབ་ཅིག་དང་བླ་སྤྲུལ་རྣམས་ལ་ཧིན་སྒོར་1000་རེ། དགེ་འདུན་འདུས་མང་ལ་སྒོར་100་རེ་བཅས་བསོད་ནམས་ཚོགས་ཆེན་རྫོགས་པའི་ཕྱིར་དད་པ་དག་སྣང་ངང་འབུལ་ལམ་ཞུས་པ་ལགས་ན། བསྟན་འཛིན་གྱི་སྐྱེས་ཆེན་དམ་པ། གོང་ས་རྒྱལ་བའི་དབང་པོ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགག་མེད་ཡིད་བཞིན་དུ་འགྲུབ་པ་དང་། བསྟན་དང་འགྲོ་བའི་ཕན་བདེ་མ་ལུས་པ་འབྱུང་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་སྐྱེས་ཆེན་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་རྡོ་རྗེའི་ཁམས་སུ་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་བ་ལྟར་གོང་ནས་གོང་དུ་འཕེལ། གསོལ་བ་ལན་བརྒྱར་འདེབས་པ་ལགས་ཤིང་། དམ་པའི་ཆོས་ལ་སྙིང་ནས་བཞད་པ་བསྟན་འཛིན་ངས་རང་ཉིད་ཀྱང་ཀུན་ལ་ཕན་པའི་ཆོས་མཐུན་གྱི་མཛད་བཟང་ཡང་དག་པ་ཁོ་ན་ལ་སྙིང་ནས་རྗེས་སུ་ཡི་རང་ཞུ་བཞིན་དགེ་བ་འཁོར་གསུམ་ཡོངས་སུ་དག་པར་བསྔོའོ། གདོད་ནས་གཞི་མེད་རྩ་བྲལ་ཀ་དག་གི་ངོ་བོར་ལྷུན་གྲུབ་ངེས་པ་ལྔ་ལྡན་འཇའ་གཟུགས་ཀྱི་རང་བཞིན་རང་བྱུང་ཐུགས་རྗེ་འགག་མེད་འོད་གསལ་གྱི་རོལ་གར་མཉམ་ཉིད་རིག་པ་ཐིག་ལེ་ངང་ཉིད་དུ་རྫོགས་སོ། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱའི་ཟླ་འོད་མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ཨོཾ་བདེ་ལེགས་སུ་གྱུར་ཅིག། རྒྱལ་བའི་དགོངས་པ་རིག་འཛིན་བརྡ་ཡི་བརྒྱུད། གང་ཟག་མི་ལུས་སྐལ་བ་རབ་གྱུར་པ། དམ་པའི་རྗེས་ཟིན་དོན་གཉིས་མཐར་ཕྱིན་པ། བརྒྱུད་གསུམ་བླ་མ་རྣམས་ལ་ཕྱག་འཚལ་ལོ། ཞེས་བརྒྱུད་པ་གསུམ་ལྡན་གྱི་བླ་མ་ལ་རྩེ་གཅིག་གི་སྔོན་དུ་བཏང་ནས་རྡོར་གདན་རྒྱལ་སྤྱིའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོ་སྐབས་37་པར་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྔ་འགྱུར་བསྟན་པའི་གསལ་བྱེད་དམ་པར་གྱུར་པ། སྐྱབས་རྗེ་རིན་པོ་ཆེ་རྣམ་པའི་དབུས་ངུར་སྨྲིག་ཆོས་གོས་གསུམ་གྱིས་སྐུ་ལ་ལུས་ཤིང་ལུང་རིགས་སྡེ་སྣོད་གསུམ་གྱིས་མགྲིན་པར་བརྒྱན་པ། སྐྱོན་བྲལ་བསླབ་པ་གསུམ་གྱིས་ཐུགས་རྒྱུད་ཡོངས་སུ་ཕྱུག་ཅིང་། འདི་ཕྱི་ཚེ་རབས་གཏན་གྱི་རྩ་ནས་འཚོ་ཞིང་བཞུགས་པའི་སྐྱེས་ཆེན་དམ་པ་རྣམས། དགེ་འདུན་གྲྭ་བཙུན་ཡོངས་ཀྱི་འདུས་སྡེ་རིན་པོ་ཆེའི་མངོན་པར་མཐོ་བའི་དྲུང་དུ། དད་སྦྱིན་གཏོང་ཕོད་ལྡན་པ་རྡོ་རྗེ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ནས་ལྷ་ཕྱག་གྲངས་མེད་དང་བཅས་ཏེ་བཞུགས་སར་འདོད་དོན། དེ་ཡང་ཇི་སྐད་དུ་ཕན་བདེའི་འབྱུང་བོ་གནས་གཅིག་པུ་བསྟན་པ་ཡུན་རིང་གནས་པ་དང་བསྟན་པ་འཛིན་པའི་སྐྱེ་བོ་རྣམས་སྐུ་ཚེ་རྒྱུན་ལྡན་བརྟན་གྱུར་ཅིག་ཅེས་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་མཉམ་མེད་བུ་རམ་ཤིང་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་མཁན་སློབ་ཆོས་གསུམ་གྱི་རིང་ལུགས་དྲི་མ་མེད་པ་གསང་ཆེན་སྔ་འགྱུར་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། སྒོས་སུ་རྡོར་གདན་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོ་འདི་ཉིད་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་འཚོགས་ཐུབ་པར་གནས་ཏེ་མཐའ་ཡས་པའི་སེམས་ཅན་རྣམས་ལ་སྨན་ཐུབ་པ་དང་། བསྟན་པ་དེ་འཛིན་ཡོངས་ཀྱི་སྐྱེས་ཆེན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུས་རྙིང་མའི་མ་རྒད་ཆེན་པོ་དྲུག། རྡོ་རྗེ་བྲག་སྨིན་གྲོལ་གླིང་ཀཿ་ཐོག་དཔལ་ཡུལ་ཞེ་ཆེན་རྫོགས་ཆེན་གཏེར་རྙིང་དང་གཏེར་གསར་ཆོས་བརྒྱུད་འཛིན་པ་ཡོད་དོ་ཅོག་གི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་ཡུན་ནས་ཡུན་དུ་བརྟན་ཅིང་མཛད་འཕྲིན་མཁའ་ལྟར་མཉམ་པ་དང་། དེ་ཡི་དུས་ཡངས་པོ་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་ཞི་ནས་འགྲོ་ཀུན་བདེ་སྐྱིད་ཀྱི་དཔལ་ལ་རྟག་ཏུ་རོལ་བ་དང་། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་འཇུག་པ་རྣམས་ཀྱང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ངང་བཤད་སྒྲུབ་ལས་གསུམ་གྱི་བྱ་བ་ཐམས་ཅད་ཡར་ངོའི་ཟླ་བ་ལྟར་གོང་ནས་གོང་དུ་འཕེལ་བ་སོགས། ཞར་བྱུང་དུ་སྨོན་ལམ་ཆེན་པོ་འདི་ཉིད་དབུ་བཙུགས་པ་ནས་བཟུང་ད་ལྟའི་བར་དུ་ཕྱི་ནང་གི་མཐུན་འགྱུར་ལ་དངོས་ཤུགས་བརྒྱུད་གསུམ་ནས་རམ་འདེགས་ཚད་མེད་མཛད་པའི་འདས་གསོན་བདག་པོ་སྦྱིན་པའི་བདག་པོ་དང་བདག་མོ་ཀུན་གྱིས་གནས་སྐབས་མི་མཐུན་པར་རྒུད་པའི་ཚོགས་ཅི་མཆིས་མཆིས་པ་ཐམས་ཅད་ཞི་ཞིང་མཐུན་རྐྱེན་ལེགས་ཚོགས་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། ལྷག་པར་དུ་རྒྱལ་སྤྱིའི་རྡོར་གདན་སྔ་འགྱུར་རྙིང་མ་ཆེན་པོ་ཆོས་སྒར་པདྨ་སམ་བྷ་ཝ་གཙུག་ལག་ཁང་འདི་ཉིད་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་པར་གྲུབ་པའི་བཀྲ་ཤིས་པའི་རབ་གནས་དབུ་འབྱེད་མཛད་སྒོ་རྟེན་འབྲེལ་གྱི་ཉིན་མོ་འདིར། མེ་ཏོག་ཆུང་ཡང་མཆོད་པའི་ཚུལ་དུ་དམིགས་ཏེ་སྨོན་ལམ་ཆེན་པོ་སྐབས་37་པར་ཆེད་དུ་ཞབས་སོར་བཀའ་དྲིན་བསྐྱངས་པའི་སྐྱབས་རྗེ་རིན་པོ་ཆེ་རྣམ་པའི་དབུས། འཕགས་ཚོགས་དགེ་འདུན་འདུས་སྡེ་རིན་པོ་ཆེ་རྣམས་ལ་སྐུ་འགྱེད་སྒོར་200་རེ་དང་ལག་ཁུག་རེ་གཏོང་ཕོད་ཡངས་པའི་འབུལ་ལམ་ཞུས་པ་ལགས་ན། གོང་གསལ་རེ་འབྲས་རྣམས་དེ་དེ་བཞིན་དུ་འགྲུབ་པའི་ཆེད་དུ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་གསུང་མཆོག་དང་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་ཞར་བྱུང་དུ། སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་ལས་གོ་འདུན་མ་བཅས་ཐུགས་སྨོན་སྐྱབས་འཇུག་རྒྱ་མི་ཆུང་བར་བརྩེ་བས་གཟིགས་གནང་ཡོད་པར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། ཡང་དད་ལྡན་སྦྱིན་པའི་བདག་པོ་བླ་མ་བཀྲ་ཤིས་རྒྱ་མཚོ་ནས་སྔ་འགྱུར་སྨོན་ལམ་ཆེན་མོའི་བསྟན་རྩིས་ཆེད་དུ་ཧིན་སྒོར་3000་ཐམ་པ་དང་། འདུས་ཚོགས་ཡོངས་ལ་མང་ཇ་རབ་ཅིག་གི་དོད་དུ་ཧིན་སྒོར་25000་ཐམ་པ་དང་། བྱིས་པ་གི་ཆེད་དུ་སྒོར་4000་ཐམ་པ་དང་། བླ་ཆེན་ཁག་ལ་འབུལ་མཛོད་ཧིན་སྒོར་1000་རེ་དང་། དགེ་འདུན་འདུས་ཚོགས་ཡོངས་ལ་སྐུ་འགྱེད་སྒོར་100་རེ་བཅས་དད་ཀྱི་རྩེ་གཅིག་གི་འབུལ་ལམ་བཞེས་པ་ལགས་ན། འབྲེལ་ཐོགས་སེམས་ཅན་རྣམས་ཀྱི་ཆེད་དུ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་ཚེ་གཟུངས་སྨན་གཟུངས་སོགས་སེམས་ཅན་ཚེ་ལས་འདས་ཟིན་རྣམས་ཀྱི་ཆེད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་། དུང་ཕྱོགས་དང་མ་ཎི་ཡིག་བརྒྱ་བདེ་སྨོན་སོགས་ཐུགས་སྨོན་སྐྱབས་འཇུག་རྒྱ་མི་ཆུང་བར་བརྩེ་བས་གཟིགས་གནང་ཡོད་པར་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་ལྡན་པ་བླ་མ་བཀྲ་ཤིས་རྒྱ་མཚོ་དང་ཐུབ་བསྟན་ལྷུན་གྲུབ་བུ་ག་ནས་བཅས་འདུས་ཚོགས་ཡོངས་ལ་མང་ཇ་རབ་ཅིག་གི་དོད་ཧིན་སྒོར་65000་ཐམ་པ་འབུལ་ལམ་བཞེས་པ་ལགས་ན། སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྲས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཅིང་ཚེ་དང་ལྡན་པ་རྣམས་བྱ་བ་ལམ་ལྷོང་ཡོང་བའི་ཆེད་དུ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་ཚེ་འདས་གཡུ་སྒྲོན་ནས་འདུས་ཚོགས་ཡོངས་ལ་མང་ཇ་རབ་ཅིག་གི་དོད་ཧིན་སྒོར་25000་ཐམ་པ་འབུལ་བའི་ཚེ་ལས་འདས་པ་འདི་ཉིད་ཀྱི་སྲས་མ་གྱུར་སེམས་ཅན་ཚེ་ལས་འདས་ཟིན་རྣམས་ལ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་། དུང་ཕྱོགས་དང་མ་ཎི་ཡིག་བརྒྱ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་བསྟན་འཛིན་སྒྲོལ་མ་འདི་ཉིད་ནས་ཁ་སང་འདས་གྲོངས་སུ་ཕྱིན་ནས་འདི་ཉིད་ཀྱི་ཆེད་དུ་དགེ་འདུན་འདུས་པ་ཡོངས་ལ་སྒོར་1500་ཐམ་པ་འབུལ་བའི་ཚེ་འདིའི་གནས་སྐབས་ཀྱི་བར་དོ་འཇིགས་པ་ལས་གྲོལ་ཏེ་ད་ལྟའི་བརྒྱུད་རིམ་གྱི་གོ་འཕང་ཐོབ་པའི་ཆེད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་མ་སྐྱིད་འཛོམས་ཚང་ནང་མི་ཡོངས་ནས་འདུས་ཚོགས་ཡོངས་ལ་གསོལ་ཇ་མངར་མོ་དུ་སྒོར་20000་ཐམ་པ་ཕུལ་བའི་ཞབས་རིམ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ཅིང་གཏོང་ཕོད་ལྡན་པ་གྲོགས་ལ་ས་ཆེད་དུ་འདུས་ཚོགས་ཡོངས་ལ་མང་ཇ་ཞིག་གི་ཆེད་དུ་སྒོར་25000་ཐམ་པ་འབུལ་ལམ་བཞེས་པ་ལགས་ན། སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་ལྡན་པ་འཇིགས་མེད་དབང་རྒྱལ་བོ་དྷི་ཡ་བདེ་སྐྱིད། ཚེ་བརྟན་ལེགས་བྱ། བཀྲ་ཤིས་བོ་དྷི་ཡ། ཨེག་ཆུང་བོ་དྷི་ཡ་བཅས་ནས་སྨོན་ལམ་ཆེན་མོ་ཚོགས་པའི་བསྟན་རྩ་རུ་སྒོར་100000་ཐམ་པ་དང་། ཚེ་ལས་འདས་པ་བསམ་དོན་གྱི་བོ་དྷི་ཡ་ཡི་ཆེད་དུ་སྨོན་ལམ་རྣམས་ལ་སྐྱབས་འཇུག་ཞུ་རྒྱུ་དང་། ཡང་འབྲུག་ཐུམ་པ་ནས་ཡིན་པའི་པ་བསམ་གཏན་དང་མ་དབྱངས་སྒྲོན་བུ་དབང་རྒྱལ་དཔལ་ལྡན་རྡོ་རྗེ་དབང་ཕྱུག་བཀྲ་ཤིས་འདུས་ཚོགས་ཡོངས་ནས་གསོལ་ཇ་རབ་ཅིག་གི་ཆེད་དུ་སྒོར་55000་ཐམ་པ་འབུལ་བའི་ཞབས་རིམ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་ལྡན་པ་འཆི་མེད་དབང་མོ་ནག་མོ། ཚེ་འཛོམས་ནག་མོ། སངས་རྒྱས་རང་བྱུང་དབང་ནག་མོ། ཚེ་སྒྲོན་མགོན་མོ་ནག་མོ། སྐལ་བཟང་དབང་ཕྱུག་ནག་མོ། ཀརྨ་དོན་གྲུབ་ནག་མོ། ཨ་དགེ་དཀོན་མཆོག་ཚེ་སྒྲོན་བཅས་འགྱུར་མེད་བསྟན་འཛིན་ཚེ་རིང་ལྷ་མོ་བཅས་གང་སང་གཙོ་ནས་མང་ཇ་རབ་ཅིག་གི་ཆེད་དུ་སྒོར་25000་ཐམ་པ་འབུལ་ལམ་བཞེས་པ་ལགས་ན། ཚེ་ལས་ཆོས་འབྱུང་དང་པདྨ་བདེ་ཆེན། བདེ་ཆེན་ཚེ་མཚོ། ཚེ་རིང་སྒྲོལ་མ། རྣམ་དཀར་བཅས་ལ་བཟང་སྤྱོད་དང་བདེ་སྨོན་དུང་ཕྱོགས་བཅས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་སྦྱིན་དམ་པ་ཀརྨ་རྡོ་རྗེ་སངས་རྒྱས་སྒྲོལ་མ་གཉིས་ནས་ནང་མི་ཉེ་འབྲེལ་ཚེ་ལས་འདས་པ་ཡོངས་ཀྱི་ཆེད་དུ་སྒོར་15000་ཐམ་པ་ཕུལ་བའི་ཞབས་རིམ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་པ་སངས་ཚེ་རིང་དང་ཉི་མ་ཚེ་རིང་སོགས་འབྲེལ་གཏོགས་སེམས་ཅན་ཚེ་ལས་འདས་ཚུལ་ཆེད་དུ་མ་ཎི་དང་ཡིག་བརྒྱ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། དགེ་འདུན་འདུས་པ་ཡོངས་ལ་སྐུ་འགྱེད་སྒོར་5་རེ་བཅས་དད་གུས་སྤྲོ་གསུམ་གྱི་སྒོ་ནས་འབུལ་ལམ་བཞེས་པ་ལགས་ན། སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་འབྲས་ལྗོངས་སྒང་ཏོག་ནས་ཡིན་པའི་གྲོགས་ཧར་པདྨ་ཀེ་སི་ཐུབ་པ་རུ་བཅས་ནས་འདུས་ཚོགས་ཡོངས་ལ་གསོལ་ཇ་མངར་མོ་ཆེད་དུ་སྒོར་20000་ཐམ་པ་འབུལ་ལམ་བཞེས་པ་ལགས་ན། སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་ཆོས་ཉིད་རབ་བརྟན་གྱི་ཆེད་དུ་འདུས་ཚོགས་ཡོངས་ལ་གསོལ་ཇ་མངར་མོ་ཞིག་གི་ཆེད་སྒོར་50000་ཐམ་པ་འབུལ་ལམ་བཞེས་པ་ལགས་ན། ཚེ་འདས་འདི་ཉིད་ཀྱི་སྲས་མ་གྱུར་སེམས་ཅན་ཚེ་ལས་འདས་ཚུལ་ཡོངས་ལ་བཟང་སྤྱོད་དང་དུང་ཕྱོགས་ཡིག་བརྒྱ་མ་ཎི་ཚེ་དང་ལྡན་པ་ཚེ་རིང་བསམ་གྲུབ་ཀྱི་ཆེད་དུ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་སྦྱིན་དམ་པ་པོ་ཡིན་དང་གྲོགས་པོ་རྣམས་ཀྱིས་འཛམ་གླིང་ཞི་བདེ་དང་ཉིན་མོའི་སྨོན་ལམ་ཆེན་མོ་འདུས་ཚོགས་སུ་ཉིན་གཅིག་རིང་གསོལ་ཇ་མངར་མོ་ཆེད་སྒོར་250,000་ཐམ་པ་འབུལ་ལམ་བཞེས་པ་ལགས་ན། དད་ལྡན་རྣམས་ཀྱི་ཆེད་དུ་ཞབས་རིམ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་བླ་མ་པདྨ། བླ་མ་ནོར་བུ་དབང་འདུས་ནས་བཀྲ་ཤིས་ནོར་བུ། རིག་འཛིན་ལྷ་མོ། བླ་མ་སྐལ་བཟང་ཆོས་སྒྲོན། ཀུན་བཟང་མཚོ་མོ་བཅས་ཀྱིས་འདུས་ཚོགས་ཡོངས་ལ་མང་ཇ་རབ་ཅིག་གི་དོད་ཧིན་སྒོར་25000་ཐམ་པ་འབུལ་ལམ་བཞེས་པ་ལགས་ན། སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་འབྲུག་ཡུལ་བཀྲ་ཤིས་གཡང་རྩེ་མི་མང་ཡོངས་ནས་པདྨ་རྒྱལ་མཚན་བསྟན་འཛིན་སྒྲོལ་མ་བཅས་ནས་འདུས་ཚོགས་ཡོངས་ལ་ཉིན་གུང་གསོལ་ཚིགས་ཀྱི་ཆེད་དུ་ཧིན་སྒོར་10000་ཐམ་པ་འབུལ་ལམ་བཞེས་པ་ལགས་ན། སྨོན་ལམ་རྣམ་གསུམ་དང་ཚེ་གཟུངས་སྨན་གཟུངས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱིས་ལྡན་པ་པདྨ་དཔལ་སྐྱིད་དང་ཚེ་ལས་འདས་པ་དོན་གྲུབ་མ་ཡི་ཡེ་ཤེས་སྒྲོལ་མ་འཕྲིན་ལས་དཔལ་རྣམས་ཀྱིས་འདུས་ཚོགས་ཡོངས་ལ་གསོལ་ཇ་རབ་ཅིག་གི་ཆེད་དུ་ཧིན་སྒོར་25000་ཐམ་པ་འབུལ་ལམ་བཞེས་པ་ལགས་ན། གོང་གསལ་རྣམས་ཀྱི་ཆེད་དུ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་བསོད་ནམས་སྒྲོལ་མ་དཔལ་མགོན་རྣམས་དང་ཚེ་དང་ལྡན་པ་ཆོས་སྒྲོན་ནག་མོ་བསྟན་འཛིན་འཕྲིན་ལས་རྣམས་འདུས་ཚོགས་སུ་མང་ཇ་རབ་ཅིག་དང་ཧིན་སྒོར་85000་ཐམ་པ་འབུལ་ལམ་བཞེས་པ་ལགས་ན། ཞབས་རིམ་སྤ་གསུམ་འབྲོག་གསུམ་གདུགས་ཤེར་ཟངས་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་སིང་ག་པོར་དཔལ་ཡུལ་རྙིང་མ་བོ་དྷི་སི་ཊི་ཨེ་སོ་སི་ཨེ་ཤན་མཁན་རིན་པོ་ཆེ་ཕུར་པ་རྡོ་རྗེ་གཙོས་སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་སློབ་ཚོགས་ཐུན་མོང་ནས་སྨོན་ལམ་ཚེས་5་ཡི་ཉིན་མོར་འདུས་ཚོགས་སུ་མང་ཇ་རབ་གཅིག་གི་དོད་ཧིན་སྒོར་25000་ཐམ་པ་དང་། ཚེས་8་ཀྱི་ཉིན་འདུས་ཚོགས་སུ་དགོང་མོའི་ཞལ་ལག་གི་དོད་ཧིན་སྒོར་75000་ཐམ་པ་འབུལ་ལམ་ཞུས་པ་ལགས་ན། རྒྱལ་དབང་དཔལ་རི་བོ་གདན་རབས་12་པ་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་གྲུབ་དབང་པདྨ་ནོར་བུའི་ཡང་སྲིད་མི་འགྱུར་བདེ་ཆེན་གར་དབང་བསོད་ནམས་རྡོ་རྗེ་མཆོག་མཆོག་སྤྲུལ་རྣམ་གཉིས་དང་མཁན་ཆེན་རྣམ་གསུམ་གཙོས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཞབས་དྲུང་སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་སྐྱབས་གསུམ་སྨན་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒྲོལ་མ་ཆེན་གསུམ་དང་ལྷུན་གྲུབ་སྒྲོལ་མ་ནང་མི་ཡོངས་ནས་བཀྲ་ཤིས་ནོར་བུ་ནང་མི་ཡོངས་གསོལ་ཇ་ཡོངས་ནས་གསོལ་ཇ་མངར་མོ་གི་བཞེས་བག་ཆེད་དུ་སྒོར་65000་ཐམ་པ་འབུལ་ལམ་ཞུས་པ་ལགས་ན། སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཝན་ཅི་ནང་མི་ནས་གསོལ་ཇ་རབ་གཅིག་གི་དོད་25000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཞབས་དྲུང་སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་སྦྱིན་དམ་པ་འབྲུག་ལྷུན་རྩེ་ནས་སྟག་མོ་དབང་ཕྱུག་འཇམ་དཔལ་བསོད་ནམས་ཡང་པདྨ་དབྱངས་སྐྱིད་ནང་མི་ཡོངས་ནས་གསོལ་ཇ་འབྲིང་ཞིག་གི་ཆེད་དུ་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་སྐྱིད་རོང་ཕུན་ཚོགས་ནང་མི་ཡོངས་བུ་སྐལ་བཟང་དོན་གྲུབ། བུ་མོ་བསྟན་འཛིན་སྒྲོལ་མ། བུ་མོ་བསྟན་འཛིན་རྒྱལ་པོ། བུ་བསྟན་འཛིན་བསམ་གྲུབ། བུ་བསྟན་འཛིན་ཀུན་འདུས། ཚེ་རིང་དང་ཨ་མ་པདྨ་རྣམས་ཀྱིས་འདུས་ཚོགས་ཡོངས་ལ་མང་ཇ་རབ་གཅིག་གི་དོད་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཚེ་གཟུངས་དང་སྨན་གཟུངས་སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་སྦྱིན་དམ་པ་ཧང་པོ་ལི་ཡིས་འདུས་ཚོགས་ཡོངས་ནས་གསོལ་ཇ་མངར་མོ་ཆེད་དུ་ཧིན་སྒོར་20000་ཐམ་པ་འབུལ་ལམ་ཞུས་པ་ལགས་ན། སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་དམ་པ་ཨ་མ་བསོད་ནམས་སྒྲོལ་མ་ནས་པདྨ་དབང་མོ། སངས་རྒྱས་ཚེ་རིང་། སངས་རྒྱས་དོན་གྲུབ། བསོད་ནམས་ཆོས་རྒྱལ་འདུས་ཚོགས་ཡོངས་ལ་མང་ཇ་རབ་གཅིག་གི་དོད་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཞབས་དྲུང་སྤ་གསུམ་གྲོང་གསུམ་སྒྲོལ་ཆོག་ཚེ་གཟུངས་སྨན་གཟུངས་དུག་ཆེར་སང་གསུམ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཀརྨ་སྒྲོལ་མ་དང་ཕུ་རུ་ནས་འདུས་ཚོགས་སུ་བག་ལེབ་ཀྱི་ཆེད་དུ་ཧིན་སྒོར་3000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཚེ་འདས་ཨ་དང་དབང་ཕྱུག་ཚེ་རིང་རྡོ་རྗེ། སློབ་དཔོན་ཆོས་སྒོ་ཟླ་བ། ཆུང་སྐྱིད་བདེ་སྐྱིད་དཔལ་སྒྲོན། རྣམ་རྒྱལ་ཚེ་རིང་། དཔལ་ལྡན་ནོ་ནོ། ལྷག་པ་ཚེ་རིང་། དབང་མོ། བཀྲ་ཤིས་ཉི་མ། བསོད་ནམས་ཚེ་རིང་། རྣམ་གསལ། རབ་བརྩེགས། བུ་ཁྲིད་ལྷ་མོ། བསོད་ནམས་སྤྱི་འཛོམས། ར་བ་སྤྱི་བོ། བདེ་ཆེན་ལྷ་མོ། བསོད་ནམས་ཆོས་སྐྱིད། ཨ་ཁུ་ཨ་མ་སྒྲོལ་དཀར། ཨ་ཁུ་བསྟན་པ། ཨ་ནེ་ཏེ་ཏེ། ཅོ་འཇིགས་མེད། སྟོབས་རྒྱལ། ཨ་ཁུ་ཐུབ་བསྟན། ཨ་ནེ་ལྟ་བུ། ཨ་ནེ་ནར་བཅས་སྟོང་ཤོག་མ་ཎི་ཡིག་བརྒྱ། སྨོན་ལམ་རྣམ་ལྔ་བཅས་ཟངས་མདོག་དཔལ་རིའི་སྨོན་ལམ་བཅས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་བསྟན་པ་ལ་དྭགས་ཨོ་རྒྱན་རིན་པོ་ཆེ་མཆོག་དང་སྤྲུལ་སྐུ་འོད་གསལ་རྡོ་རྗེ། ལྕམ་བདེ་ཆེན་ཆོས་སྒྲོན། འཇིགས་མེད་བློ་བཟང་རྣམས་ནས་འདུས་ཚོགས་སུ་གསོལ་ཇ་རབ་གཅིག་གི་ཆེད་དུ་ཧིན་སྒོར་25000་ཐམ་པ་འབུལ་བ། སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཨ་མ་ཆེན་མཚོ་ནང་མི་ཡོངས་ནས་ཕ་མ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕྱོགས་བཞིའི་བླ་ཆེན་ཁག་ལ་མཇལ་དར་དང་སྒོར་300་རེ། 350་རེ་དང་གྲྭ་མང་ཡོངས་ལ་སྐུ་འགྱེད་སྒོར་25་རེ་དང་ཚོགས་དང་མཆོད་པ་ཞལ་འདེབས་སྒོར་2500་ཐམ་པ། སྔ་འགྱུར་སྨོན་ལམ་ཆེན་མོ་ཐེབས་རྩའི་ཆེད་དུ་སྒོར་2500་ཐམ་པ། གསོལ་ཇ་བག་ལེབ་ཀྱི་ཆེད་དུ་སྒོར་5000་ཐམ་པ། ཅེས་ཞབས་ཀྱི་སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་ཞུ་རྒྱུ་དང་། ཚེ་འདས་ནོར་བུ་ལྷ་མོ་གཙོས་སེམས་ཅན་ཚེ་ལས་འདས་ཚད་ཀྱི་ཆེད་དུ་པར་སྨོན་ལམ་རྣམ་གསུམ་བཅས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་བསྟན་པ་ཚེ་རིང་སྒྲོལ་མ་ནང་མི་ཡོངས་ནས་སྔ་འགྱུར་སྨོན་ལམ་ཆེན་མོ་ཐེབས་རྩའི་ཆེད་དུ་སྒོར་1500་ཐམ་པ། མང་ཇ་རབ་ཀྱི་དོད་དུ་སྒོར་1500། མར་མེ་1000་གི་ཆེད་དུ་སྒོར་1500་ཐམ་པ། བླ་ཆེན་རྣམས་ལ་སྒོར་100་རེ། དགེ་འདུན་འདུས་ཚོགས་ཡོངས་ལ་སྐུ་འགྱེད་སྒོར་20000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཚེ་འདས་ལོ་ཀ་དང་དཔལ་དབྱངས་རྩེ་མར་གྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་བསྟན་པ་ཆོས་སྐྱོང་དབང་ཕྱུག་ནས་འདུས་ཚོགས་སུ་སྐྱབས་རྟེན་སྒོར་5000་ཐམ་པ་འབུལ་ལམ་ཞུས་པ་ལགས་ན། སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་ཚེ་འདས་ར་དཀར་རིན་ཆེན་ཚེ་རིང་ནས་ཨ་མ་ཆེན་མཚོ། ཨ་མ་དབྱངས་ཅན། སྒྲོལ་དཀར་ཚེ་འབུམ། ཚེ་རིང་དབང་མོ། སྐལ་བཟང་ཕུན་ཚོགས། བསོད་ནམས་དགྲ་འདུལ། ཨ་ཁུ་བསམ་གྲུབ། ཆོས་འཕེལ། བསོད་ནམས་ཆོས་འཕེལ། བསམ་གཏན་ཚེ་རིང་། ཕྱོགས་བཞིའི་བླ་ཆེན་ཁག་ལ་སྒོར་300་རེ་དང་གྲྭ་མང་ཡོངས་ལ་སྐུ་འགྱེད་སྒོར་6་རེ་བཅས་ཡིག་བརྒྱ་དང་མ་ཎི་བསྔོ་སྨོན་སོགས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་འཇམ་དབྱངས་ཆོས་སྒྲོན་དང་འཇམ་དབྱངས་ཚེ་རིང་། བསོད་ནམས་སྟོབས་རྒྱལ་ནས་ནང་མི་ཡོངས་ནས་ཚེས་5་ཡི་ཉིན་ཉག་རོང་རྡོ་རྗེ་ཞག་གསུམ་འཁེལ་བའི་བླ་ཆེན་དག་ལ་སྒོར་1000་རེ་དང་། འདུས་ཚོགས་སུ་མང་ཇ་རབ་གཅིག་གི་ཆེད་དུ་སྒོར་25000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཚེ་འདས་ཚེ་དང་ལྡན་པ་རྣམས་ལ་སྤ་གསུམ་གྲོང་གསུམ་དང་། ཚེ་ལས་འདས་པ་རྣམས་ལ་བདེ་སྨོན་དང་བཟང་སྤྱོད་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་མཆོག་ནས་སྨོན་ལམ་ཆེན་མོ་ཚོགས་མཆོད་ཀྱི་ཞལ་འདེབས་སྒོར་50000་ཐམ་པ་དང་། གཅུང་པོ་ཚེ་ལས་འདས་པ་བསོད་ནམས་དཔལ་མོའི་ཆེད་དུ་སྨོན་ལམ་རྟེན་རྩར་སྒོར་45000་ཐམ་པ་དང་། བསྔོ་རྟེན་ཆེད་དུ་སྒོར་5000་ཐམ་པ་འབུལ་ལམ་ཞུས་པ་ལགས་ན། སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་བསྟན་པ་རྒྱལ་མཚན་སྤྲུལ་སྐུ་རིན་པོ་ཆེ་མཆོག་ནས་སྨོན་ལམ་ཆེན་མོ་ཚོགས་ཆེན་སྒྲོལ་མ་མཎྜལ་ཞུ་ཆོག་གི་ཆེད་དུ་ཧིན་སྒོར་80000་ཐམ་པ་འབུལ་ལམ་ཞུས་པ་ལགས་ན། ཚོགས་མཆོད་ཀྱི་ཞལ་འདེབས་ཧིན་སྒོར་27709་ཐམ་པ་བཅས་འབུལ་ལམ་ཞུས་པ་ལགས་ན། ཞབས་དྲུང་སྤ་གསུམ་གྲོང་གསུམ་དུག་ཤུགས་སོང་གསུམ་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་འབྲས་ལྗོངས་ནག་པོ་ནང་མི་ཡོངས་དགའ་འཛོམས་ དབུ་ཁྲིད་མཚོ་མོ་ཀུན་བཟང་ཀུན་བཟང་བདེ་སྐྱིད་ཚེ་རིང་ནས་འདུས་ཚོགས་སུ་བསྟན་ཞིང་བག་ལེབ་ཀྱི་ཆེད་དུ་སྒོར་30ཐམ་པ་འབུལ་ལམ་ཞུས་པ་ལགས་ན། ཞབས་རིམ་པ་སོགས་འགྲོ་སོང་དུག་ཆུ་སོགས་གནང་ཡོད་པར་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་བསྟན་པ་ངག་དབང་བསླབ་གསུམ་དང་འདུས་ཚོགས་ཡོངས་ལ་སྒོར་7000ཐམ་པ་འབུལ་ལམ་ཞུས་པ་ལགས་ན། ཨ་ནེ་དབྱངས་འཛོམས་དང་ཆེད་དུ་སྟོང་ཤོག་མ་ཎི་སོགས་གནང་ཡོད་པར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་བདག་པོ་མཁའ་འགྲོ་པད་མ་དབྱངས་ཅན་ནས་འདུས་ཚོགས་སུ་ཧིན་སྒོར་19000ཐམ་པ་མོ་བདེ་ཆེན་གྱི་ཆེད་དུ་ཚོགས་མཆོད་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ཚོགས་གསུང་གནང་ཡོད་པར་ཞུ་རྒྱུ་དང་། ཡང་སྒོ་གསུམ་རབ་ཀྱི་བསྟན་པ་ཆོས་དབྱིངས་དཔལ་མོ་ནག་མོ། འཇམ་དབྱངས་ཆོས་འཛོམས། ཚེ་དབང་མཚོ་མོ་ནག་མོ། འཕྲིན་ལས་ལྷུན་གྲུབ་ནག་མོ། བསྟན་པ་བསོད་ནམས་ནག་མོ། ཨ་ནེ་ཆོས་དབྱིངས་ནག་མོ། བར་གསུམ་འགྲོ་གསུམ་དུག་ཆུ་གསུམ་གསུམ་སྒྲོལ་ཆོག་བཅས་གསུང་གནང་ཡོད་པར་ཞུ་བ་དང་། ཚེ་ལས་འདས་པ་ཕུར་པ་དགྲ་འདུལ་མ་ཁྲི་སྐྱབས་སྐྱོང་བ་ལྷ་མོ་བཅས་ཀྱི་སྨོན་ལམ་རྣམ་གསུམ་དང་། ཡིག་བརྒྱ་མ་ཎི་སྟོང་ཤོག་འདུས་ཚོགས་ལ་སྐུ་འགྱེད་སྒོར་10000ཐམ་པ་འབུལ་ལམ་ཞུས་པ་ལགས་ན། བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། གོང་དུ་ཇི་ལྟར་སྨོན་པའི་དོན་ཐམས་ཅད་དེ་དེ་བཞིན་དུ་ཡིད་བཞིན་དུ་འགྲུབ་པའི་ཆེད་དུ་གསོལ་བ་འདེབས་ཀྱི་ལགས་ན། སྐྱབས་རྗེ་རིན་པོ་ཆེ་རྣམས་ཀྱི་དབུ་ཡི་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོས་དེ་དེ་བཞིན་དུ་འགྲུབ་པའི་མཐུན་རྐྱེན་ལྷན་ཅིག་ཏུ་གནང་བར་ཞུ་ཞུ། མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། སླར་སྨོན་པ། གནས་སྐབས་སུ་ཡང་བླ་མ་ཡི་དམ་དང་། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡི། ཐུགས་རྗེའི་སྤྲིན་ཕུང་འཁྲིགས་ལས་བྱིན་རླབས་ཆར། ཉེར་བབས་བཀྲ་ཤིས་གཡང་དུ་འཁྱིལ་བར་ཤོག། བཀྲ་ཤིས་བདེ་ལེགས་ལགས། Now we would like to perform a short chanting of Buddham Sharanam Gacchami ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། དཀྱིལ་འཁོར་གྱི་མདོར་ཡང་བཛྲ་ཛ་ནི་བར་ནི་དྷ་ན་ར་ཛ་བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་རྒྱལ་པོ་དཔའ་བོ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་བཟང་པོ་སྤྱོད་པའི་སྨོན་ལམ་དུ་བདག་གིས་ངག་བཟང་དུ་བྱིན་གྱིས་ལས་རབ་འདུན་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། འདུ་བྱེད་འདི་རྣམས་ཐམས་ཅད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་འདོད་འཇོ་དང་། མར་མེ་མཆོག་དང་དུད་པ་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་པདྨ་རི་རབ་མཉམ་པ་དང་། གུས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་འདི་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་འདུན་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། བགྱིས་པ་དག་ཅིང་བགྱིད་པ་ཇི་བཞིན་པ། འདི་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་འདྲེན་པ་རྣམས། བྱང་ཆུབ་རིམ་པ་བསམ་གྱིས་མི་ཁྱབ་ཉིད། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། མྱ་ངན་འདའ་སྟེར་གང་ཞིག་འདི་དག་ལ། འགྲོ་བ་ཀུན་ལ་ཕན་བདེ་བྱེད་ཕྱིར། བསྐལ་པ་བདུན་གྱི་ནར་མོ་རབ་སྦྱོར་གསོལ་བར་བྱ། དབང་དང་མཆོད་ཅིང་བཤགས་པ་དང་། དགེ་བ་བདག་གིས་ཅི་བསགས་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བྱོན་མཆོད་ཕྱིར་གཤེགས། གང་ཡང་མ་བྱོན་དེ་དག་རང་མཉམ་པར། བཟང་སྤྱོད་བྱང་ཆུབ་རིམ་པ་སངས་རྒྱས་ཀྱིས། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྣམས་དག་གྱུར་ཅིང་། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ཉེ་བར་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་བྱེད། ཚེ་རབས་ཀུན་ཏུ་བྱེད་པོར་སྐྱེ་བ་ན། རྟག་ཏུ་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། རྟག་ཏུ་མ་ཉམས་རྒྱུན་མི་འཆད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་བདག་གིས་ཆོས་བསྟན་ཏོ། བདེ་ཆེན་ཕ་རོལ་ཕྱིན་ལ་རབ་བརྩོན་ཅིང་། བྱང་ཆུབ་སེམས་ནི་དགེ་བ་གང་རྣམས་འགྲིབ་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ནད་རྣམས་ལས། སྒྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་ཐོགས་པ་མེད་ལྟར་ཅིང་། ཞིང་གི་རྒྱུད་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་ཤོག། བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་ཤོག། བདག་གིས་ཆོས་དང་མཚུངས་པར་གང་བྱེད་པ། དེ་དག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་དང་ནི་སེམས་ཀྱིས་ཀྱང་། མཆོད་པ་འདི་ལ་སྨོན་ལམ་གཅིག་ཏུ་བཏབ་པས་འགྲུབ་པ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་འདི་ཡང་རྟག་ཏུ་འགྲུབ་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བར། མ་འོངས་བསྐལ་པ་ཀུན་མི་འགྱུར་བ། དེ་དག་ལ་ཡང་མཆོད་པ་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། མ་འོངས་བསྐལ་པ་ཀུན་ཏུ་བྱེད་པར། སྲིད་པ་ཐམས་ཅད་དུ་ཡང་དཀར་བ། བསོད་ནམས་ཡེ་ཤེས་བདག་ཉིད་མི་ཟད་ནི། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག། འདུ་བྱེད་འདི་རྣམས་སྟོང་ཉིད་ཞིང་རྣམས་ཏེ། ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་ཞིང་གི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཇི་བཞིན་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཕྱོགས་ཙམ་ཡང་། གྲངས་ཙམ་གྱུར་ལ་དུས་གསུམ་ཇི་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྙན་གྱིས། རྒྱལ་བ་ཀུན་གྱི་ཡིད་ལ་རྣམ་དག། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་མཆོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡི། འདི་དག་གི་ཡང་གསུང་ཡང་མི་ཟད་ལ། ལུས་ཀྱི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། བསྐལ་པ་སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་དུས་གསུམ་ཚེ་འདི་དག། སྐད་ཅིག་ཞག་གཅིག་གིས་ནི་ཞུགས་པར། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། འདི་དག་གི་ནང་དུ་འདི་དག་གིས་ནི་ཅི། འཇོམས་པར་འགྱུར་བའི་རྣམ་ཐར་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་བདག་གིས་ཞིང་མཁྱེན་པ། འདི་དག་རྡོ་རྗེའི་གདན་དུ་མངོན་པར། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་གྱུར་འཇིག་རྟེན་མགྲོན་པ་རྣམས། འདི་དག་རིམ་པ་མྱ་ངན་འདས་པ། ཞིང་དང་དེ་མགོན་པོ་གང་གི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེས་ཚོགས་རྣམས་དང་། ཀུན་ཏུ་སྐྱེ་བའི་སྡིག་པའི་ཚོགས་རྣམས། ཀུན་ཏུ་ཡོན་ཏན་མཆོད་པའི་ཚོགས་རྣམས་དང་། ཀུན་ཏུ་རྒྱགས་པ་སྦྱིན་པ་བདག་གིས་ཐོབ། ཀུན་ནས་བསོད་ནམས་ཚོགས་རྣམས་དང་། ཆགས་པ་མེད་པར་འགྱུར་བའི་ཡིད་ཅན་དུ། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་ལུས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོས་མི་སྐྱོ་མཆོད་པར་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་དེ་ཀུན་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གིས་མི་ནུས་ཀུན་ཏུ་གསང་ཆེན་རྒྱ། བྱས་པ་འདི་དག་ཚངས་པར་སྤྱད་པའི་ཕྱིར། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམས་ཤིན་ཏུ་ཡོངས་སུ་དག། ངོ་བོ་བཟང་པོ་ཁྱད་པར་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་རྒྱལ་བའི་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བ། འདི་རྫོགས་པར། སྤྱོད་པ་དག་ནི་ཅི་ཡང་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་རྗེས་སུ་མེད་པར་ཤོག། བྱས་པ་ཚད་མེད་གནས་ནས་ཀྱང་། འདི་དག་སྤྲུལ་པ་ཐམས་ཅད་བསྩལ་བར་བགྱི། ནམ་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དུ་ཡང་དེ་བཞིན་ཏེ། ཇི་ཙམ་ལས་དག་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡང་འདི་ཙམ་མོ། གང་ཡང་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱུ་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་གང་གིས་ང་ཡི་རྒྱལ་པོ་འདི་མཐོང་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཀྱིས། ལན་ཅིག་ཙམ་བསོད་ནམས་དམ་པའི་རྒྱུན་དུ་འདི་གྱུར། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤངས་པ་ཡིས། རྣ་བ་འདི་དག་ཉན་པ་རབ་ཉན་བདེ་བར་འཚོ། མི་ཚེ་འདིར་ཡང་འདི་ལྟར་ལེགས་པའོ། ཀུན་ཏུ་དེ་ཡང་ཅི་འདྲ་བ། འདི་ལྟར་རིང་པོ་མི་ཐོགས་འདི་བཞིན། ཚངས་པའི་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། བཟང་པོ་སྤྱད་པ་འདི་སྤྱད་མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་འདི་མི་ཐུབ། འཇིག་རྟེན་གསུམ་པོ་ཁོ་ན་མཆོད་པར་འགྱུར། བྱང་ཆུབ་ཞི་བ་གྲོང་དུ་འདི་ཉིད་དུ་སོང་ནས། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། བྱ་བ་དག་ནི་མཐོང་ན་ལོག་ན་ཡང་། འདི་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས་ཤིང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དེ་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཆེད་དུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བདག་ནི་བྱིས་པས་འདི་སྤྱད་གྱུར་པ་ན། སྒྲིབ་པ་ཐམས་ཅད་བདག་གིས་ཇི་ཙམ་དུ། བསྔོ་མཐའ་ཡས་བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ། འདིར་སོང་། ཐམས་ཅད་མ་ལུས་ཡོངས་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བྱ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པད་མོ་དམ་པ་བཞིན་དུ་ཚེ་རིང་གི། སྣང་བ་རྒྱལ་པོས་མངོན་སུམ་དུ། ལུང་བསྟན་པ་ཡི་བདག་གིས་འདིར་ཚོགས་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡི་སྟོབས་ཀྱིས་ཆོས་ཚོགས་རྣམས་སུ་ཡང་། སེམས་བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་དང་འདྲ་བའི་སྨོན་ལམ་དགེ་བ་རྣམས། ཅི་བྱས་ཅི་བགྱིས་ཐམས་ཅད་འབྱོར་པར་ཤོག། བཟང་པོ་བསོད་ནམས་དམ་པ་འདི་ཡིས་གང་ཐོབ། འགྲོ་བ་གདུང་བར་འཆི་བར་བྱེད་པ་རྣམས། དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་མཛོད། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལ་ནི་བདེན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ། ངན་འགྲོ་ལ་ནི་རྡོ་རྗེ་ཆོས། མཐོ་རིས་ལམ་ནི་རབ་སྟོན་པ། དགའ་བྱེད་བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཀྱི་དབང་དུ་གྱུར་པ་རྣམས། བདག་གིས་འདུད་པ་ཆེར་བགྱིས། སངས་རྒྱས་སྤྱན་སྔར་ཅི་ནུས་སུ། བདག་གིས་འདི་དག་བཤགས་པར་བགྱི། གང་ལས་རྣམ་དཀར་གསུང་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་འདིས། བདག་ཉིད་ཀུན་གྱི་ས་བོན་ཏེ། བདག་གིས་བྱང་ཆུབ་མི་སེམས། ཕྱོགས་བཅུ་དག་གི་ཞིང་རྣམས་སུ། གསང་ཆེན་སྤྱོད་པ་གང་། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཤོག། ཕྱོགས་བཅུ་དག་གི་ཆོས་རྣམས་ན། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། འཚང་རྒྱ་བགྱི་མ་བསྐུལ་མ་དེ། བྱང་ཆུབ་དམ་པར་སངས་རྒྱས་ཤིང་། དེ་སྲོག་ཆགས་ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། འབྱུང་བ་ཆེན་པོ་སྒྲ་ཡི་ནི། སྡུག་བསྔལ་སེམས་ཀྱི་མཐར་གྱིས་བྱ། བསྐལ་པ་བསམ་ཡས་མཆོག། མཆོད་རྟེན་མཛེས་ཤིང་བཞུགས་གྱུར་ཅིག། འདི་འཆིང་བ་ལ། འཆིང་བ་ཀུན་གྱི་སྦྱིན་བདག་ལ། གང་གིས་ཆོས་རྣམས་གཟིགས་སུ། སེམས་ཅན་འདྲེན་པར་གྱུར་པ་ལ། སངས་རྒྱས་རྣམས་ནི་མི་དམིགས་མཛད། སེམས་ཅན་རྣམས་ལ་བྱང་ཆུབ་འདོད། སྲིད་པའི་མཚོ་ལས་སྒྲོལ་བར། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདི་ལྟར་མ་བྱོན་པ། དེ་དག་བྱང་ཆུབ་སྤྱད་པ་སྤྱོད་གྱུར། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཀྱི་མཐར་གྱིས་ཤོག། མངོན་ཤེས་འབྲས་བུ་མངོན་གྱུར་ནས། བླ་མེད་བྱང་ཆུབ་རེག་གྱུར། མ་སྐྱེས་པ་དང་མི་འགྱུར་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་འདྲེན་མ་མཆིས་དངོས་མ་མཆིས། རྟོག་མེད་ཆོས་ཉིད་རྟོགས་པར་ཤོག། སངས་རྒྱས་གྲངས་སུ་ཆེན་པོ་ལྟར། སེམས་ཅན་མ་མཆིས་གཟུགས་མ་མཆིས། གང་ཟག་མ་མཆིས་སུ་མ་མཆིས། བདག་མེད་བྱིས་པའི་མཆོག་ཐོབ་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་རྣམས་མི་དམིགས། སེམས་ཅན་ཀུན། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལོངས་སྤྱོད་བྱ། དངོས་པོ་ཐམས་ཅད་པའི། ཕྱིན་ནས་ཕ་རོལ་ཕྱིན་སྤྱོད། ཁྲིམས་མཁས་བརྩོན་འགྲུས་སྐྱོན་མེད་བརྩོན། བརྩོན་འགྲུས་རྣམ་པ་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་སྤྱོད། གསང་བ་ཡན་ལག་འབྱུང་བ་མེད། རླུང་གི་ཁམས་ན་མི་གནས་ཤིང་། བཟོད་པ་ཕ་རོལ་ཕྱིན། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། རྟེན་འབྲེལ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལོ་གསུམ་གྱིས། བརྩོན་འགྲུས་ཕ་རོལ་ཕྱིན་སྤྱོད། སྒྱུ་མ་ལྟ་བུ་ཏིང་འཛིན་དང་། དཔའ་བོ་འགྲོ་བའི་ཏིང་འཛིན། རྡོ་རྗེ་ལྟ་བུ་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་སྤྱོད། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དག་ཡིན། རིགས་གསུམ་ངོ་བོ་སྐྱེ་མ། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་ནི། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་རྫོགས་གྱུར་ཅིག། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲུག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་བརྩོན་ནས། དེ་ནས་ཆེན་པོར་གྱུར་པ་དང་། དགའ་ལྡན་གྱི་ནི་ཡིད་དགའ་བ། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། འོ་ན་སུས་འཁོར་འདི་ཡི་ཐམས་ཅད་གང་། ཞིང་གཤེགས་ལམ་ཉིད་འབྲས་བུ་ཉིད། དེ་ལྟར་མ་རིག་ཆོས་འགྲོ་འདི། ཀུན་ཏུ་བཟང་པོའི་སྨོན་ལམ། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་སངས་རྒྱས། འཁོར་འདས་གཉིས་ཀའི་མིང་པས་འདི། འདི་ཉིད་རང་རྒྱུད་སངས། མ་རིག་སེམས་ཅན་འཁོར་བ་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། ཆོས་མེད་ཤེས་བྱ་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་ཤེས་ཡོན་ཏན། དེ་ཉིད་ཤེས་ལ་རང་བྱུང་རིག། ཕྱི་ནང་སྒྲོལ་དཀར་རྒྱ་མ་དང་། དྲི་མེད་མུན་པའི་དྲི་མ་ཀུན། བདེ་བྱེད་ཀྱེ་མ་ཀུན། རང་འདྲའི་ས་ལ་གནས་པ་ལ། སྲིད་གསུམ་མཚོ་རྒྱལ་དང་འདྲ་མིན། འདོད་ཡོན་ལྔ་ལ་ཆགས་པ་མེད། ཐོགས་མེད་ཤེས་རབ་རང་རྒྱུད་ལ། འདོད་པའི་ས་དང་ནི། རེག་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་ཡི་མུན་པ་ལས། ཐོག་མེད་སངས་རྒྱས་རིགས་ལྔ། དེ་ལས་ཡེ་ཤེས་མཐའ་ཡས་པའི། སངས་རྒྱས་32་འགྱུར། ཡེ་ཤེས་ལྔ་ཡི་ཚ་ཆར་འབེབས། ཁྲག་ཐོག་མེད་སངས་རྒྱས་ལྔ་ཡིན་པས། ལྔ་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན། རང་རྒྱུད་རིག་པ་རིང་བཞིན་ནི། ཡེ་ཤེས་ཆེན་པོ་མཐའ་རྒྱས་འགྱུར། ལྔ་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་བསམ་མི་ཁྱབ། གང་ལ་གང་འདུལ་སྣ་ཚོགས་སྟོན། ལྔ་ཡི་འདུལ་མཛད་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་སྤྲུལ་པ་རྣམས། གཞི་ལམ་རིག་པ་མ་ཤར་བ་ཅན། དེ་དག་མ་རིག་འཁྲུལ་པའི། དེ་ལ་ཧིད་ཀྱིས་རྒྱལ་བ་ལས། སྡང་དགྲ་ཤེས་པ་ས་སུ་འགྱུར། དེ་ལ་བདག་ཅན་དགྲ་ཚོགས། བག་ཆགས་རིམ་ཅན་འདས་པ་ལས། འཁོར་བ་ལས་སུ་འཇུག་པར་འགྱུར། དེ་ལས་ཉོན་མོངས་དུག་ལྔ། དུག་ལྔ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། བདེན་པའི་མ་རིག་ཡིན་པའི་ཕྱིར། བདག་འཛིན་གཉིས་སུ་འཛིན་ཡོད། ལྷན་ཅིག་ཀུན་བརྟགས་མ་རིག་ཉིད། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ལྔ་ཡི་སྨོན་ལམ། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་པའི་ཐིབས་པ་མུན་པ་སེལ། གཉིས་སུ་འཛིན་པའི་ཤེས་པ་དང་། རིག་པ་རང་ངོ་ཤེས་པར་འགྱུར། གཉིས་ཀྱི་བློ་ནི་ཐེ་ཚོམ་སྟེ། ཞེན་པའི་དགྲ་བོ་སྐྱེས་པ། བག་ཆགས་འདོད་པ་རིམ་གྱིས་འདུས། སྲིད་ནི་དགུ་དང་གནས་དང་འགྲོ། འདོད་ཡོན་ལྔ་ལ་བྱམས་པའི་ཉིད། ཡིད་འོང་ཆགས་པའི་འདོད་པའི། འཇིག་རྟེན་གསུམ་ལས་སྤྲུལ་པ་སྟེ། གཟུང་འཛིན་ལ་ལ་སྲིད་དང་མེད། ཞེན་པའི་འབྲས་བུ། ཉེ་དག་སུ་འགྱུར་ནས། ཡ་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི། འདོད་ཆགས་ཆེན་པོ་ཚོར་བ་ལ། ཤེས་པ་རང་སོར་ལུས་པ་ཡིས། རིག་པ་རང་སོར་སོན་གྱུར་ནས། ཀུན་རྟོག་ཡེ་ཤེས་རྟོགས་པར་བྱ། ཕྱི་རོལ་ཡུལ་གྱི་སྣང་བ་ལ། འཛིན་དགྲ་ཤེས་པའི་དགྲ་མོད་ཀྱི། བདག་ཉིད་བག་ཆགས་འདས་པ་ལས། དགྲ་འཛིན་ཐེ་ཚོམ་རགས་པ། ཕྱི་དང་ནི། མདོ་རེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད། ཞེ་སྡང་དགྲ་བོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་རིག། རིག་པ་རང་སོར་སོན་གྱུར་ནས། ས་བོན་ཡེ་ཤེས་ཐོབ་པར། རང་སེམས་མཁྱེན་པར་འགྱུར་བ་ལ། ཞེན་ལ་འདྲེན་ཚུལ་མེད་པའི་བློ། ང་རྒྱལ་སེམས་བསྐྱེད་པས། བདག་གཞན་འཐབ་བྱེད་སྡུག་བསྔལ། ལས་དེ་འབྲས་བུ་སྨིན་པའི་ཚེ། བུ་དང་ཉེ་བའི་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཁམས་གསུམ་སྐྱེ་བའི་སེམས་ཅན། སྲིད་ཞིའི་ཤེས་པ་རང་སོར་ལུས། རིག་པ་རང་སོར་སོན་གྱུར་ནས། མཉམ་ཉིད་འཛིན་འདས་པའི་བག་ཆགས་ཀྱིས། བདག་གཞན་འདས་པའི་སོ་ངོ་ལས། འཐབ་རྩོད་འདྲེན་འཛིན་འདས་པ། སོ་སྐྱེ་ལྷ་མིའི་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ། སངས་རྒྱས་ལྔ་ཡི་སྨོན་ལམ། སྐྱེས་པ་ན། དགྲ་འཛིན་མི་བྱ་རང་སོར་ལུས། ཤེས་པ་རང་སོར་སོན་གྱུར། ཕྲིན་ལས་ཐོགས་མེད་ཡེ་ཤེས་ཐོབ། དྲི་མེད་དྭངས་མ་ཡིན་པ་ཡིས། དེ་ལྟར་མུ་མཐའ་མཛད་པ་དང་། རྒྱ་མཐའ་ལེ་ལོ་གཏི་མུག། འབྲས་བུ་རྒྱ་མེད་འབྱུང་སངས་རྒྱ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པའི་གསང་བའི་དྭངས་ཤིང་། ཁམས་གསུམ་སེམས་ཅན་ཐམས་ཅད། ཡང་དྲི་མེད་འཁྲུལ་པའི་ཤེས་རབ། ད་ལྟ་འདི་ནི་རེ་ལ་ཆེ། ལས་འཕྲོ་མེད་ལ་འཁྲུལ་པ་ནི། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་འཁྲུལ་པའི་འདི། སྨོན་ལམ། ཐམས་ཅད་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་སངས་རྒྱས་ཤོག། ཡ་ཧོ། ཕྱིན་ཆད་རྣལ་འབྱོར་རྡོ་རྗེ་གིས། འཁྲུལ་པའི་རིག་པ་རང་སོར། སྨོན་ལམ་ཐུགས་རྗེ་འདི་བཏབ་པས། འདོད་ལྡན་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ནི་ངོ་ཚང་བྱ། གཉིད་དང་ས་ཡི་ཟིན་པའང་། སྒྲ་དང་ས་ཡི་འབྱུང་བའང་། ཉོན་མོངས་འདོད་ཕྱིར་ལུས་པའི། རང་ཉིད་ཀུན་ཏུ་བཟང་པོ་གྱུར། ཀུན་གྱི་འདུན་པར་གནས། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་འདི་ཡི་སྨོན་ལམ། སྡུག་བསྔལ་རིམ་བཞིན་གྲོལ་ནས། མཐའ་རུ་སངས་འགྲུབ་པར་ཤོག། མ་ཧཱ་གུ་རུའི་བྱིན་རླབས་ཀྱིས། བདག་ཀྱང་ཚེ་རབས་ཐམས་ཅད་དུ། ཞིང་ཁམས་མཐའ་མེད་བླ་མ་འབྲལ་བའི་བདེན་པར་ཞུ། མི་དགེ་བདེན་མིན་པ་ཡི། ཉེས་པའི་ཞབས་ཏོག་སྒྲུབ་པ་དང་། དགོངས་པ། བྱིན་རླབས་བདུད་རྩིའི་ཀློང་དུ་ཞུགས། སྐུ་གསུང་ཐུགས་ཀྱི་བྱིན་ལུས་ངག་ཡིད་གསུམ་སྨིན་པ་དང་། ཟབ་མོ་བསྐྱེད་རྫོགས་རྣམ་གཉིས་ལ། དབང་དུ་འགྲུབ་པར་བྱེད། ནད་གདོན་བར་ཆད་ཞི་བ་དང་། འཁོར་དང་ལོངས་སྤྱོད་རྒྱས་པ་ཡི། བསམ་འགྲུབ་པར་ཤོག། དུད་འགྲོ་རིགས་དྲུག་མཁའ་འགྲོ་སོགས། ཕན་ཚུན་རྩོད་པའི་གནས་ཉིད་དུ། ཏིང་འགྲུབ་པར་བྱེད་པའི་འབྲས་བུ་ཡི། ཕྲིན་ལས་རྣམ་བཞི་འགྲུབ་པ་དང་། ལྷ་སྲིན་བྲན་དུ་སངས་རྒྱས་བསྟན་པ་སྲུང་བར་ཤོག། བསྟན་པ་སྲུང་བའི་དམ་ཅན་རྣམས། རྩོད་མེད་རྒྱུད་ལ་ཆགས་པར་ཤོག། མཁྱེན་པ་མཆོག་ལ་མངའ་བརྙེས་པའི། རྟོགས་པ་ལྡན་པར་ཤོག། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་བསྡུས་ནས། ཐོགས་མེད་ནོར་བུའི་གདན། འབྲེལ་ཚད་དོན་དང་ལྡན་པར་ཤོག། སངས་རྒྱས་བསྟན་པ་དར་བའི་དོན། རྒྱུ་ཆེན་ཆོས་ལྡན་རྒྱས་པ་དང་། འགྲོ་ཀུན་ཞིང་ཁམས་ཐམས་ཅད་དག་པར་ཤོག། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡིས། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པར་འབྱུང་བར་ཤོག། མདོར་ན་འཁོར་འདས་མ་ལུས་ཀུན། གུ་རུ་ཉིད་དང་དབྱེར་མེད། སྐུ་གསུམ་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་སོན་པར་ཤོག། བླ་མས་བྱིན་གྱིས་རློབ་པར་ཤོག། འགྲོ་བདེ་བར་ཤོག། མཁའ་འགྲོ་ལུང་བསྟན་བྱེད་པར་ཤོག། ཆོས་སྐྱོང་བར་ཆད་སེལ། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། གཉེན་བྱེད་རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། རང་གཞན་དམ་པའི་དགེ་བ་འདིས། འཁོར་བ་དོང་སྤྲུགས་ནས། སྲིད་རྩེ་ལ་ཡང་མི་གནས་ཤིང་། ཐམས་ཅད་ཀུན་རྫོགས་མངོན་གྱུར་ཅིང་། རྒྱལ་བ་ཀུན་གྱི་གསང་བླ་མེད་ཆོས་ཀྱི་བསྟན་པ་འདི། འཛིན་མཁའ་ལ་ཉི་རྒྱ་གང་ཡིད་ལ་དར་རྒྱས་ཤོག། བདག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་དག་ཀྱང་། བསྐྱེད་ནས་དཔལ་ལྡན་བླ་མའི་ཐུགས་རྫོགས་པའི་ཡོན་ཏན་དང་ལྡན་པར་འགྱུར་བར་བྱེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པའི་སྐྱེས་བུ་སྟོབས་ལྡན་འགྱུར་བར་བྱེད། བརྩེ་བ་ནུས་པ་གསུམ་མཐར་ཕྱིན་ནས་རྫོགས་པའི་སངས་འགྱུར་བར་བྱེད། འགྲོ་བ་རིགས་དྲུག་གནས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ་མྱུར་དུ་མངོན་རྫོགས་སངས་རྒྱས་པར་འགྱུར་བར་བྱེད། ཕྱོགས་བཅུ་དུས་བཞིའི་རྒྱལ་བ་སྲས་དང་བཅས། བླ་མ་ཡི་དམ་མཁའ་འགྲོ་ཆོས་མ་ལུས་ཞིང་གི་རྡུལ་སྙེད་ཞིང་སོ་སོར་མདུན་གྱི་ནམ་མཁའི་གདན་ལ་བཞུགས། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཕྱི་ནང་གསང་བ་རྟེན་མཆོག་བདེ་གཤེགས་རྣམས་ཀྱི་སྤྱན་སྔ་རུ། སྔོན་གྱི་འདས་པའི་ཚོགས་ལ་བདག་ནི་ཞེས། བདག་ནི་མི་དགེ་བཅུ་ལས། ཀུན་ལ་ཡི་རང་ངོ་། རྒྱལ་བའི་ཚུལ་དང་མྱ་ངན་མི་འདའ་བ། འདི་ནི་བླ་མེད་ཆོས་སྐོར་ཀུན་གྱི་གཙོ། འགྲོ་བའི་རྒྱུན་འགྲོ་ན་བླ་མེད་ཐར་པའི་སར་ཕྱིན་ཤོག། སངས་རྒྱས་སྲས་བཅས་བདག་ལ་ཀུན་རབ་བཟང་སྟེ། རྒྱལ་བ་ཀུན་ཏུ་བཟང་དང་དེ་སྲས་དང་། འཕགས་པ་འཇམ་དཔལ་དབྱངས་ཀྱིས་མཁྱེན་པ། མ་རིན་པོ་ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་ཀུན་ལ་གསལ་བར་ཤོག། རི་བོ་བཞིན་དུ་རྟག་ཏུ་བརྟན་པར་ཤོག། དེ་མེད་ཕྱི་མ་དགེ་འདུན་རིན་པོ་ཆེ། ཐུབ་བསྟན་ལ་སོགས་སྐྱེས་མཆོག་ཤོག། བསྟན་པའི་ཉི་གསང་སྔགས་སྒྲུབ་པའི་སྡེ་དང་། བདེ་ཆེན་བསྐྱེད་རྫོགས་མཐར་ཕྱིན་ཤོག། བསྟན་པའི་ཆོས་སྐྱོང་རྒྱལ་པོ་ཡང་། ཆབ་སྲིད་རྒྱལ་ཆེན་བསྟན་ལ་སྨན་པར་ཤོག། བསྟན་པའི་ཞབས་འདེགས་རྒྱ་འདྲེ་བློན་པོ་ཡང་། བློ་གྲོས་བསྟན་པའི་སྲུང་བྱེད་ཀྱི་འབྱོར་ལྡན་ན། ལོངས་སྤྱོད་བདེ་ཆེན་ཉེར་འཚོ་སྨན་པར་ཤོག། བསྟན་ལ་ཡངས་པའི་རྒྱལ་ཁམས་ཀུན། བདེ་སྐྱིད་བདེ་ཆེན་བར་ཆད་ཞི་བར་ཤོག། ལམ་སྣ་རྣལ་འབྱོར་བདག་ཉིད་ཀྱང་། དམ་ཚིག་མི་འགྱུར་བསམ་པ་འགྲུབ་པར་ཤོག། བདག་ལ་འདྲེ་འགྱུར་གང་གནས་གང་ འགྲོ་རྣམས་བླ་མེད་ཐེག་པའི་སྒོར་ཞུགས་ནས། ཀུན་བཟང་རྒྱལ་ཆེན་པོར་འདུད་པར་ཤོག། སྐྱབས་གནས་བསླུ་མེད་དཀོན་མཆོག་རྩ་བ་གསུམ། ཁྱད་པར་མགོན་པོ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ་གུ་རུ་པདྨ་འབྱུང་། གསོལ་བ་དོན་དམ་ཞབས་ཀྱིས་བསྐུལ། སྨོན་ལམ་ཡོངས་སུ་འགྲུབ་པར་བྱིན་གྱིས་རློབས། གཉིས་ལྡན་འགྲོ་རྣམས་བསམ་བརྗོད་ལྷུན་པོ། ཕྱི་ནང་འགྱུར་བ་འཁྲུལ་པའི་རྒྱུ་རྐྱེན། བདག་ལུས་ནི་ས་ལུ་ནག་ཕྱོགས་འབྱུང་པོའི་རྫས། ཚ་ཟེར་སེར་སོགས་རླུང་གཉིས་དམག་འཁྲུག་ཅིང་། ཆར་ཆུ་གངས་ཆུ་དྲག་ཆུ་ལྡན། ས་གཡོ་མེ་དྲག་འབྱུང་ཆེན་འཇིགས་པ་དང་། ཁྱད་པར་ས་ཡི་ཐ་མ་རྫོགས། གངས་ཅན་ལྗོངས་འདིར་གནོད་འཚེའི་རིགས་མཐའ་དག་མྱུར་དུ་འཇོམས་གྱུར་ཅིག། མི་དང་འགྲོ་བ་མཐའ་དག་གི། རྒྱུད་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ། སྔགས་ཀྱི་བསམ་སྦྱོར་འདྲ། པཎ་ཆེན་བྱམས་པའི་སེམས་དང་ལྡན་ནས་ཀྱང་། བོད་ཡུལ་བདེ་སྐྱིད་དཔལ་གྱི་གཞིར། གསང་སྙིང་བསྟན་པ་དར་ནས་ཡུན། རྩ་གསུམ་རྒྱལ་བ་སྲས་བཅས་བདེན་པའི་མཐུས། འཁོར་འདས་དགེ་བའི་རྩ་བ་གང་མཆིས། བདག་ཅག་ལ་རྣམས་སུ་དག་མི་སྒྲིབ་འགྲུབ་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་བར་དུ་བརྟན་གྱུར་ཅིག། བླ་མ་ཡི་དམ་ལྷ་ཚོགས་དགོངས་སུ་གསོལ། དེང་འདིར་འཛོམས་པའི་མགྲོན་པོའི་རྒྱལ་པོ། དུས་གསུམ་ས་དང་ཡོན་པའི་རྒྱལ་བ་རྣམས། སྡོམ་ལྡན་བྱང་ཆུབ་ཆེན། བྱང་ཆུབ་སྙིང་པོར་བྱེད་ཀྱི་བ། རིགས་བཟང་ང་རྒྱལ་མེད་པ་རྣམས། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་འདུད། དཔལ་ལྡན་ཁྱེད་ལ་སྙིང་ནས་བཤགས། དབང་གི་སྨིན་བྱེད་དམ་ཚིག་སྡོམ་པར་འདོད། རིམ་གཉིས་པ་རིག་འཛིན་གོ་འཕང་བགྲོད། སྔོན་འགྲོ་རྣམ་གཉིས་བདེ་བླག་འགྲུབ་གྱུར། ཕྱི་ནང་སྒྱུ་འཕྲུལ་དྲ་བའི་འཁོར་ལོ་འཛིན། གྲགས་པ་ཐམས་ཅད་བྱེ་བྲག་སྔགས་ཀྱི་སྒྲ། སེམས་ཀྱི་འབྱུང་བ་རང་རིག་སྟོན། འདུས་བྱས་འདུ་འབྲལ་མེད་པར་འགྱུར་ཤོག། མཉམ་གཞག་རྟོག་བྲལ་མ་པ་གནས། ཕྱི་ནང་གསང་བ་དབྱེར་མེད་རྟོགས་པའི་གང་གང་ཤར། ཐིག་ལེ་ཆེན་པོ་ཀུན་དང་ཞིང་ཁམས་སུ། དམ་ཚིག་ཆེན་པོ་དཔལ་ལ་མཚན་མ། ཁྱབ་བདག་ཆེན་པོ་རིགས་འདུས་འདྲེན་པ། རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར། མཁྱེན་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལམ་བཟང་འཛིན། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་ཡི། མུ་མེད་པའི་འགྲོ་སྒྲོལ་བར་ཤོག། ཞི་ཁྲོ་སྤྲུལ་པའི་འཁོར་ལོ་ལུང་སྟོན་ཞིང་། མཁའ་འགྲོ་སྐྱོང་བ་དང་། ཆོས་སྐྱོང་བར་ཆད་ཀུན་སེལ་ནས། ད་ལྟ་འགྲུབ་གྱུར་ཅིག། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་རྣམས་ཀྱི་དོན་ཀུན་འགྲུབ། མ་ལུས་སྐྱེ་དགུ་གང་གི་ཀུན་ཤེས། ཕུན་ཚོགས་དོན་ཡིད་བཞིན་འབྱུང་གྱུར་ཅིག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུ་ཏུ་ཏ་ཐཱ་ག་ཏ་ཨཱ་ཡ་ཝ་ཏེ་ཏེ་ཀཉྩ་ཡོ་ནི་རཏྣ་ཨེ་ཝཾ་པདྨ་ཤརྨ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་གསུང་སྤང་བ། སངས་རྒྱས་པདྨའི་རྣམ་རྒྱལ་འདབ་འདྲ་ཅིག་མངའ་བ། འདི་ཉིད་ཁྱེད་ལ་འདིར་བཞིན་གྱི་བཀྲ་ཤིས། འདི་ཡིས་ངེས་པར་བསྟན་པའི་ཆོས་རབ་གཡོ་མེད་པ། འཇིག་རྟེན་གསུམ་ན་དག་མི་བྱེད། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འདིར་བཞིན་གྱི་བཀྲ་ཤིས་ཤོག། ཐམས་ཅད་བདེན་པ་ཐོས་པའི་བཀྲ་ཤིས་ཀྱིས་ཕྱུག་ཅིང་། དགེ་འདུན་རྣམ་སྨིན་ཡོངས་ཀྱི་ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་དཔལ་གྱི་གཞི། འདི་ནི་ཁྱེད་འདིར་བཞིན་གྱི་བཀྲ་ཤིས་ཤོག། རྒྱལ་བ་ཡི་སྲས་ཀྱི་བསོད་ནམས་མཐུ་དང་། རྟག་ཏུ་ཕན་བདེ་ཉིན་བྱེད་བཀྲ་ཤིས་ཤོག། སེམས་ཅན་བ་བླ་ན་མེད། ཐམས་ཅད་འདུ་བྱེད་བདེན་པའི་བྱིན་རླབས་ཀྱིས། ཉོན་མོངས་གདུང་བའི་བཀྲ་ཤིས་དེས། རྟག་ཏུ་ཕན་བདེ་ཉིན་བྱེད་བཀྲ་ཤིས་ཤོག། ཉིན་བྱེད་དཔལ་འབར་བའི། རྒྱལ་སྲས་ཕན་བྱེད་བདེན་པའི་བྱིན་རླབས་ཀྱིས། ཉོན་མོངས་རྒྱ་མཚོ་རྣམ་པར་འབེབས། རྟག་ཏུ་ཕན་བདེ་ཉིན་བྱེད་བཀྲ་ཤིས་ཤོག། སེམས་ཅན་གང་དག་འགྲོ་འདོད་མི་འགྲོ། དེ་དག་ཐམས་ཅད་གཏན་བདེ་ལྡན་གྱུར་ཅིག། ཚུལ་མཆོག་དམ་པ་བླ་མེད་ཆོས་ཡོད་པ། རྒྱང་རྒྱས་གཏན་བདེ་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་འདོད་མི་འགྲོ་བ། དེ་དག་ཐམས་ཅད་གཏན་བདེ་ལྡན་གྱུར་ཅིག། ཚུལ་མཆོག་དམ་པ་བླ་མེད་ཆོས་ཡོད་པ། ཉིད་ལ་ཕྱག་འཚལ་གཏན་བདེ་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་འདོད་མི་འགྲོ། དེ་དག་ཐམས་ཅད་གཏན་བདེ་ལྡན་གྱུར་ཅིག། ཚུལ་མཆོག་དམ་པ་བླ་མེད་ཆོས་ཡོད་པ། ཕྱག་འཚལ་གཏན་བདེ་བདེ་ལེགས་ཤོག། ཚིག་གི་བསོད་ནམས་འདི་དག་ལྷ་རྣམས་ཀུན་གྱིས་ལེགས་པར་བསམས་པ་དང་། གསང་སྔགས་རིག་སྔགས་ཀུན་གྱི་མཐུ་དང་ལྡན་པར་སྨྲ་བ་རྣམས་ཀྱི་བདེན་ཚིག་གི། བསོད་ནམས་རི་བོ་བཞིན་དུ་ལྡན་པ། སྒྱུ་རྩལ་ཉི་ཟླ་བཞིན་དུ་གསལ་བ་ནི། སྙན་གྲགས་ནམ་མཁའ་བཞིན་དུ་ཁྱབ། གསུམ་པོ་འདིས་ཀྱང་དེང་འདིར་བདེ་ལེགས་ཤོག། བགེགས་རིགས་སྟོང་ཕྲག་80་ཞི་བ། མི་མཐུན་གནོད་པའི་རྐྱེན་དང་བྲལ། སྒྲུབ་བྱེད་ཕུན་སུམ་ཚོགས་པ། བཞི་པོ་འདིས་ཀྱང་དེང་འདིར་བདེ་ལེགས་ཤོག། ལོ་བརྒྱ་ཐུབ་ཅིང་སྟོང་ཀྱང་སྟོང་བ་དང་། ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས། སྡིག་པ་བཅུ་ལ་ངེས་པར་འབྱུང་བ་སྟེ། ལྔ་པོ་དེང་འདིར་བདེ་ལེགས་ཤོག། སྦྱིན་པ་གཏོང་ཞིང་ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་ཞིང་བརྩོན་འགྲུས་བརྩོན་པ། མཉམ་པར་སྤྱོད་ཅིང་གནས་ལུགས་རྟོགས་པ་སྟེ། དྲུག་པོ་དེང་འདིར་བདེ་ལེགས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱིས་དེང་འདིར་སྩོལ། དཔལ་ལྡན་བླ་མས་དེང་འདིར་སྩོལ། ཡི་དམ་དེང་འདིར་སྩོལ། ཆོས་སྐྱོང་སྲུང་མས་དེང་འདིར་སྩོལ། གཞི་བདག་རྣམས་ཀྱིས་དེང་འདིར་སྩོལ། འབྱུང་པོ་འདི་ནི་ལྷར་གྱུར་དང་། ས་འོག་སྟེང་བར་ན་འཁོད་ཀྱང་རུང་། སྐྱེ་ཐམས་ཅད་ཉི་ཟླ་བཞིན་དུ་གཅིག་ལ་མཆོད་པར་ཞུ། འདིར་ནི་རྒྱལ་བ་སྒྲ་བརྒྱ་ལྡན་གང་བའི། ཤིན་ཏུ་གསུང་ཞིང་རྩོད་མེད་པ། བདེན་པ་འདི་དེང་འདིར་བདེ་ལེགས་ཤོག། འདི་ཀུན་འཇིགས་པ་ཆེ་ལས་བདག་སྐྱོབ་ཅིག། དེང་འདིར་རྣལ་འབྱོར་པ་བདག་ཅག་དཔོན་སློབ་ཡོན་མཆོད་འཁོར་དང་བཅས་པ། ཉི་མ་དང་ཟླ་བ་གཟའ་སྐར་བྱིན་གྱིས་ནོན་པ་ལས་འགྲོ་བ་ཤིན་ཏུ་གདུང་དང་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྣམ་པར་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ཛ་ཡ་ཛ་ཡ་སུ་ཛ་ཡ། རྒྱལ་བ་ཀུན་གྱི་ཉིད་ལ་སྤྱི་བོར་རྒྱལ་བའི་སྡེ་ཚོགས་རྫོགས་པ་ཅན། རྒྱལ་བ་པདྨའི་རིང་ལུགས་སྔ་འགྱུར་པའི། རྒྱལ་བསྟན་ཉི་མ་རྒྱས་པའི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཤིན་ཏུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་བསྟན་པ་ཡི། བསྟན་པ་ཡི་པའི་བཀྲ་ཤིས་ཤོག། དེ་ལྟར་སྒྲུབ་པ་བྱེད་པ་ཡང་། དཀོན་མཆོག་གསུམ་གྱི་བསྟན་སངས་རྒྱས། དང་། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་བསམ་གྱིས་མི་ཁྱབ་སྟོབས་ཀྱིས་འདོད་དོན་བཞིན་དུ་འགྲུབ་པར་གྱུར་ཅིག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐད་ལྔ། སྐུ་དང་རོལ་པ་འབྱམས་ཀླས་པའི། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། འབྲལ་མེད་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་དུ་ཤོག།